ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་ཡུལ་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ༸གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་མི་ཚོ་ལ་གསུང་ཆོས་དང་བཀའ་སློབ་གནང་བ་ཕལ་ཆེ་ཤོས་ཀྱི་ཁྲོད་དུ། བོད་ཀྱི་སྐད་དང་ཡི་གེ་དེ་རྩ་ཆེན་པོ་ཡིན་པ་ལ་བརྟེན་ནས་སྤོབས་པ་བྱེད་ཆོག་པ་དང་། དེ་དང་ཕྱོགས་མཚུངས་བོད་མི་ཚོས་སྐད་དང་ཡི་གེ་ལ་སྦྱངས་པ་དང་དོ་སྣང་བྱེད་དགོས་པ་ཡང་གལ་ཆེན་པོ་ཡིན་པ་གི་སྐོར་ནས་བཀའ་སློབ་ཡང་ཡང་སྩལ་གྱི་ཡོད། ལྷག་པར་དུ་༸གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཉེ་བའི་ཆར་བོད་ཀྱི་ན་གཞོན་ཚོས་བོད་ཀྱི་སྐད་དང་ཡི་གེ་ལ་སྦྱངས་པ་དང་དོ་སྣང་བྱ་དགོས་པ་དེ་གལ་ཆེན་པོ་ཡིན་པ་གི་སྐོར་ནས་བཀའ་སློབ་ནན་པོ་ཅིག་སྩལ་སོང་། དེ་ཡིན་དུས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་༸གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐད་ཡིག་ཐད་ཀྱི་དགོངས་པ་དང་། དེ་ལག་ལེན་འཁྱོངས་པ་ལ་བོད་མི་ཚོས་འབད་བརྩོན་གང་གནང་དགོས་པ་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་གདན་འདྲེན་ཞུས་ཡོད། ཐོག་མ་དེ་ལ་ཉེ་ཆར་རང་༸གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་ཀྱི་སྐད་དང་ཡི་གེ་གི་ཐད་ལ་གསུང་འཕྲིན་སྩལ་བ་དེའི་ནང་གི་དུམ་བུ་ཐུང་ཐུང་ཅིག་གཟིགས་འབུལ་ཞུ་གི་ཡིན། བོད་ནང་ལ་ཡོད་བསྡད་པའི་ཨེ་ནི་གཞོན་སྐྱེས་ཚོ་བོད་ཡིག་ལ་ཡ་དོ་སྣང་ཆེ་ཙམ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ལབ་ན། འདི་བཤད་མ་ཐག་པ་ནང་བཞིན་གྱི་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་བོད་ཡིག་ནང་ལ་ཡོད་རེད། བཀའ་འགྱུར་བསྟན་འགྱུར་གྱི་གཞུང་དེ་ཡིན་དེ་རྒྱ་ཡིག་ནང་ལ་འདི་བསྒྱུར་ཟེར་དེ་གནས་སྐབས་ཞེ་དྲག་ཁག་པོ་རེད། བྱས་ཙང་སོ་སོའི་སྐད་ཡིག་ནང་ལོགས། སོ་སོའི་སྐད་ཀྱི་ནང་ལོགས་ལ་ཡོད་བསྡད་པའི་གང་ལྟར་ཡིན་ནི། བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་བོད་ཡིག་ནང་ལ་ཡོད་པ་ཡིན་དུས་ཙང་ནས་བོད་ཡིག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱ་ཆེད། ད་འཕྲལ་སེལ་གྱི་ཅིག་ཚན་རིག་སྐོར་འདྲ་ཡིན་ནའི་རེད། ཆབ་སྲིད་སྐོར་འདྲ་ཡིན་ནའི་རེད། དེ་འདྲ་ལ་ཡ་ད་རྒྱ་ཡིག་དེ་གཙོ་བོ་རུ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་བོད་རང་གི་ཆོས་དང་རིག་གཞུང་འཛམ་བུ་གླིང་སྤྱི་ལ་ཡིན་ནའི་བོད་ཀྱི་དོ་སྣང་ལེན་ཡག་གི་ད་ག་ད་སངས་རྒྱས་པའི་ལྟ་གྲུབ། འོ། དེ་ཚོའི་གྲས་དེ་བོད་ཡིག་ནང་ལ་ཡོད་རེད་པ། དེ་འདྲ་ཡིན་དུས། ཁྱེད་རང་ཚོ་བོད་ཡིག་ལ་ཡ་དོ་སྣང་ཆེ་ཙམ་བྱ་ཆེད། འོ་འདི་ངས་ཅིག་ད་རེས་འབོད་སྐུལ་བྱེད་སྙིང་འདོད་སོང་། འདི་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་པ་ཚོ་ཆ་བཞག་ན། ང་ཚོ་རྒྱ་གར་ལ་སླེབས་མ་ཐག་རུ་ཅིག་རེད། དེ་དུས་ནེ་རུ་ཡོད་རེད། ནེ་རུ་ལ་ཡ། ད་ང་ཚོ་བོད་པ་ལ་ཡ་སོ་སོའི་ཡི་གེ་ཟུར་དུ་ཡོད་རེད། ས་དེ་འདྲ་ཡིན་དུས་བོད་པའི་ཨ་ནི་སློབ་གྲྭ་ཞིག་བོད་ཡིག་བསླབ་ཡག་ཡོད་བསྡད་པའི་སློབ་གྲྭ་ཞིག་དགོས་འདུག་ཟེར་ནས་ནེ་རུ་ལ་ཞུས་བྱས། ད་ག་རང་གི་འགྲིག་རེད་ཟེར་ནས་ཨ་ནི་རྒྱ་གར་ནང་ལ་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡག་རོ་འདུག་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ད་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་སྤྱི་དང་། ལྷག་པར་གཞོན་སྐྱེས་ཚོས་བོད་ཡིག་གི་ཐོག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱས་ནས། ཤེས་སོང་ཨ། ཨ་ནི་དེ་རིང་ཁ་སང་འདི་རྒྱ་ཡིག་ལ་གཙོ་བོ་བྱེད་ཡག་རོ་ཞིག་གིས་ཨ་ནི་འདི་རྒྱ་མི་གུང་ཁྲན་བསམ་བློ་སྦུ་སུ་ཐོག་ཡོད་པ་དེ་ཚོ་གྲས་དེ་བོད་ཡིག་བོད་པའི་སྐད་ཡིག་དེ་རིམ་པས་རིམ་པས་ཀྱི་ཕར་ཅིག་མེད་པ་བཟོ་ཡག་རོ་དེ་འདྲ་གི་བསམ་བློ་གཏོང་གི་འདུག་བ། ད་དེ་འདྲ་ཞིག་གི་གནས་སྟངས་འོག་ལ་ཡ་ང་ཚོ་བོད་པའི་སྐད་ཡིག་ལ་ཡ་ཁྱེད་རང་ཚོས་བོད་རྒྱ་ཆེའི་མི་མང་གཞོན་སྐྱེས་ཚོས་དམིགས་བསལ་གྱི་དོ་སྣང་བྱེད་ཤོག་ཨ། ད་ངས་དེ་ག་སོང་རེད། ཊེ་ལེ་བི་ཤན་དེ་ནང་ཅིག་མཐོང་ཡོང་གི། ད་ཟི་ལིང་པ། ཟི་ལིང་པའི་སློབ་གྲྭ་དེ་ཚོའི་གྲས་དེ་སྤུ་གུ་ཆུང་ཆུང་ད་བོད་ཡིག་བསླབ་གི། སྔ་མོ་དེ་འདྲ་ཡོད་མ་རེད། བྱས་ཙང་དོ་སྣང་གསར་པ་ཞིག་སླེབས་ཤག་དེ་ཞེ་དྲག་ཡག་པོ་འདུག་ཁྱེད་རང་ཚོ་ད་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་ལ་ད་སྐད་ཀྱི་གདངས་མི་འདྲ་མི་འདྲ་ཡོད་རེད་མ་གཏོགས་ཚང་མ་ལོག་བོད་པའི་ཨ་ནི་ཡི་གེ་ཁོ་རའི་ཐོག་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་བོད་ཆོལ་ཁ་གསུམ་གྱི་བོད་རིགས་ཚང་མ་ལོག་གི་བོད་ཡིག་གི་ཐོག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱས། སྒྲ་གདངས་ཡང་སོ་སོ་སོའི་ཅིག་ཁམས་པ་ཁམས་སྐད་ཁམས་སྐད་རུ་ག་སོགས་རེད། ཅིག་གོ་ཁག་པོ་རུ་ཅིག་ད་ཨ་ནི་ཟི་ལིང་པ་ཡིན་ན་ཟི་ལིང་པའི་ཡང་སྐད་རུ་ཏོག་གདངས་འདི་ཏོག་གོ་ཁག་པོ་རུ་ཕྱིན་ཡོང་གི་རེད་དེ། གང་ལྟར་བོད་ཡིག་གཅིག་གྱུར་ཡིན་དུས་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དོ་སྣང་བྱས་ནས་ཚང་མས་སློབ་སྦྱོང་བྱེད་རོགས་བྱེད་ཟེར་ནས་ང་འདི་འབོད་སྐུལ་བྱེད་སྙིང་འདོད་སོང་། དགེ་བཤེས་ལགས། ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཚེ་རིང་སྐྱིད་ལགས། བཀྲ་ཤིས་བདེ་ལེགས། ད་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཐོག་མར་༸གོང་ས་མཆོག་གི་གསུང་འདི་ཅིག་གསན་ཡོང་དུས་སྐབས་ལ་ཐུགས་ཚོར་ག་འདྲ་བྱུང་སོང་། བཀའ་སློབ་ནན་པོ་གསུངས་སོང་ཨ། ད་སྐྱབས་མགོན་རིན་པོ་ཆེ་སྐབས་མང་པོ་ལ་ཡང་ང་རང་ཚོ་ལྷག་པར་དུ་བྱེས་འབྱོར་ལ་ཡོད་པའི་བོད་པ་ཚོ་སྤྱི་དང་ལྷག་པར་དུ་བོད་རིགས་གཞོན་སྐྱེས་ཚོ་བོད་ཀྱི་སྐད་ཡིག་ མུ་མཐུད་ནས་མ་ཉམས་ཡ་གི་གནས་དགོས་ཡ་དེ་གང་ལྟར་ཡང་ནས་ཡང་དུ་བཀའ་གནང་གི་ཡོད་རེད། འདིའི་གནད་འགག་གཅིག་དེ་གང་ལྟར་ང་རང་ཚོ་བོད་བརྒྱུད་ནང་བསྟན་དང་ནཱ་ལེནྡྲའི་བཞེད་གཞུང་གི་རིག་པའི་གང་ལྟར་ཅིག་གཞུང་ལུགས་ཕྱུག་པོ་ཡོད་པ་དེ་ཡིས་དེ་བེད་སྤྱོད་ཡ་དེ་བོད་སྐད་ཀྱི་ཐོག་ནས། བོད་སྐད་དང་བོད་ཡིག་གི་ཐོག་ནས་བེད་སྤྱོད་དགོས་དུས་སྒང་ལ་ཡ་ང་རང་ཚོ་བོད་པ་ཚོ་གི་གཞོན་སྐྱེས་ཚོ་གི་བོད་སྐད་དང་བོད་ཡིག་གཉིས་པོ་དེ་རྒྱུན་བསྐྱངས་མ་ཐུབ་པ་ཡིན་ན། ཨ་ནི་གཅིག་ང་རང་ཚོའི་རང་གི་ཕ་མེས་ཀྱི་གང་ལྟར་རིག་གཞུང་དང་གཅེས་ནོར་དེ་གའི་དེ་གང་ལྟར་བསྒྱུར་བཅོས་བྱེད་མ་ཐུབ་ཡ་དང་མང་པོ་ཅིག་ལ་ཡ་དེ་འགོག་རྐྱེན་ཐེབས་ཀྱི་ཡོད་རེད་བ། ད་དེ་ཡིན་ཙང་དེའི་ཐོག་ལ་ཡ་སྐུ་མདུན་ནས་བཀའ་མང་པོ་གནང་སོང་། ད་དེ་ཐུགས་འཚབ་སྐྱེ་ཡོད་རེད། ད་གང་ཡིན་ཟེར་ན། ཕྱི་ལོགས་ལ་ཡོད་མཁན་ཚོ་ཉིན་རེ་རྒྱུན་དུ་སྤྱོད་ཡ་གི་སྐད་དེ་ནི་སྐད་ཡིག་གཞན་དག་ཞིག་རྒྱག་དགོས་རེད། རྒྱ་གར་ཡིན་ན་ནི་ཧིན་དི་དང་ཨིན་ཇི་རེད། ད་ནུབ་ཕྱོགས་ཁུལ་ཡིན་ན་ནི་ཨིན་ཇི་དང་སོ་སོ་ལུང་པའི་སྐད་རེད། བོད་ནང་ལོགས་ཆ་བཞག་པ་ན་རྒྱུན་སྤྱོད་ཀྱི་སྐད་མང་པོ་ཅིག་རྒྱ་སྐད་ཆགས་ཀྱི་ཡོད་དུས་ག་ལ། ཨ་ནི་ཡང་བོད་སྐད་རྒྱབ་སའི་གི་ས་ཁོངས་དང་ཨ་ནི་བོད་ཡིག་བེད་སྤྱོད་བྱེད་སའི་ས་ཁོངས་དེ་ཉུང་ཉུང་ཆགས་ཀྱི་ཡོད་དུས་ག་ལ་དེ་འདྲའི་གི་ཐོག་ནས་གང་ལྟར་ཐུགས་འཚབ་བྱས་ཡོང་གི་ཡོད་རེད་ལགས། དེ་ནས་དགེ་བཤེས་ལགས། ད་སྤྱིར་བཏང་ང་ཚོའི་སྒང་ནས་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ཁོར་ཡུག་དང་བསྟུན་པ་གི་ཐོག་ནས་ལབ་དགོས་རེད་བ། ཕྱི་སྡོད་གི་ཕྱི་ལོགས་ན་ཡོད་པ་གི་བོད་མི་ཚོ་ཡིན་ན་འདྲ། ད་བོད་ནང་ལ་བཞུགས་ཡོད་པ་གི་བོད་མི་ཚོ་ཡིན་ན་འདྲ། ཁོ་གཞུང་གི་རྒྱབ་རྟེན་ཡོད་པ་གི་ཅིག་སྐད་ཡིག་བེད་སྤྱོད་གཏོང་ས་གི་ཁོར་ཡུག་རྒྱ་ཆེན་པོ་མེད་དུས་ཕྱོགས་ཡོངས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དགེ་བཤེས་ལགས་ཀྱིས་བོད་ནང་གི་ད་བོད་ཀྱི་སྐད་ཡིག་ཉམས་རྒུད་དུ་འགྲོ་བཞིན་པའམ་ཡང་ན་གནས་སྟངས་ག་འདྲ་ཅིག་མཐོང་གི་འདུག་ཡང་ན་ཐུགས་ཚོར་ག་འདྲ་ཡོད་དེའི་སྐབས་ལ། ད་བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་ཡང་ང་རང་ཚོའི་ཕྱི་ལོགས་ཡོད་པ་དང་བོད་ལ་ཡོད་པ་བྱས་པ་ཡིན་ན་བོད་ལ་ཡོད་མཁན་ཚོ་མི་འབོར་ཞེ་དྲག་ཆེ་གི་རེད། མི་འབོར་ཞེ་དྲག་ཆེ་གི་ཡོད་པ་ཡིན་ཙང་ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་ཡང་ཕྱི་ལོགས་དང་མ་འདྲ་བ་རིག་གཞུང་གི་དང་སྐད་ཡིག་དང་དེ་ཚོའི་ཐོག་ལ་ཡང་ཅིག་ཆབ་སྲིད་ཀྱི་དང་དེ་འདྲའི་གི་ཐོག་ནས་དམིགས་བསལ་རྐྱེན་ངན་མང་པོ་ཞིག་འཕྲད་ཀྱི་ཡོད་དུས་ག་ལ་ཡང་སོ་སོའི་མི་རིགས་ཀྱི་ལ་ཞེན་དང་སྤོབས་པ་དང་དེ་འདྲའི་གི་ཐོག་ནས་དམིགས་བསལ་སྲུང་སྐྱོབ་བྱེད་ཡས་ཀྱི་ཀུན་སློང་གི་ཤུགས་ཆེ་ཡ་དང་སེམས་ཤུགས་ཤུགས་ཆེ་ཡོང་གི་ཡོད་དུས་ག་ལ། ཨ་ནི་ཅིག་ཡི་གེ་འབྲི་རྩོམ་རེད། དེབ་པར་རྒྱག་ཡ་རེད། དེ་འདྲའི་ཐོག་ལ་ཡ་བོད་ནང་ལོགས་ད་འདུག་སེ་བལྟས་པ་ཡིན་ན་ཡག་པོ་ཡོད་པའི་བཟོ་འདྲ་ཅིག་འདུག་ད་ཡིན་ནའི་ཅིག་གི་བོད་པའི་སློབ་གྲྭ་མང་པོ་ཅིག་གང་ལྟར་སྐད་ཡིག་དང་པོ་དེ་གང་ལྟར་བརྒྱུད་ལམ་འདི་སོ་སོ་རང་གི་ལུང་པའི་སྐད་གཞི་བཞག་བྱས་དང་། ཡིན་ནའི་རྒྱ་སྐད་ཀྱི་ཐོག་ནས་བྱས་མ་བྱས་ཐོག་ལ་རྒྱ་ནག་ནང་ལ་རྩོད་པ་མང་པོ་རྩོད་ཀྱི་ཡོད་རེད། བོད་ཀྱི་ས་ཁུལ་མང་པོ་ཅིག་ལ་ཡ་སློབ་གྲྭ་དེ་གའི་དེ་འགྱུར་བ་བཏང་བྱས་བརྒྱུད་ལམ་ནས་སློབ་ཚན་གཞན་དག་བསླབ་ཡག་གི་ལམ་སྟོན་བྱེད་ཡོང་དུས་ག་ལ་རིམ་པས་རིམ་པས་གང་ལྟར་མི་རབས་རྗེས་མ་ཚོ་བོད་སྐད་རྒྱག་སའི་ས་ཁུལ་དུ་ཉུང་རུ་འགྲོ་ཡ་དང་དེ་འདྲའི་གི་ཐོག་ནས་ཏན་ཏན་ཉེན་ཁ་ཡོད་རེད། ཉེན་ཁ་ཡོད་རེད། ད་ཡིན་ནའི་སྤྱིར་བཏང་བོད་ནང་ལོགས་ལ་ཡ་བོད་མི་མང་གི་ཡོད་པ་ཡིན་ཙང་བོད་ནང་ལོགས་ཏོག་ཙམ་དྲག་ག་ཡོད་པའི་བཟོ་འདྲ་ཞིག་འདུག་ད་ཡིན་ནའི་རྒྱ་གར་བཙན་བྱོལ་ནང་ལོགས་ལ་ཡ་ང་ཚོ་ཕྱོགས་གཅིག་ནས་མི་འབོར་ཉུང་ཉུང་རེད། གཉིས་ཐད་ནས་ད་ཅིག་ང་རང་ཚོ་བོད་པ་གཞོན་པ་ཚོ་ཡི་གེ་གང་ལྟར་དེབ་དང་དེ་འདྲ་ཀློག་པའི་སྐབས་ལ་ཡ་བོད་ཡིག་ཀློག་ཡས་ཀྱི་གོམས་གཤིས་དེ་དེ་ཙམ་ཞེ་དྲག་རང་ཡོད་མ་རེད་བ། ཨ་ནི་གཉིས་ཐད་ནས་དྲང་པོ་ཞུས་པ་ཡིན་ན་བོད་ཡིག་ནང་ཀློག་ག་འགྲོ་བ་ཡིན་ན་ཡང་སྙན་ཆ་དོད་པོ་དང་དབྱིངས་འཕར་ཡ་དང་དེ་འདྲའི་གི་ཡིག་ཆ་ཡ་ཞེ་དྲག་ཡོད་མ་རེད། ཅིག་ཅིག་ཡོད་པ་དེ་གའི་དེ་གསུང་རབ་དང་དཔེ་ཆ་དང་ཆབ་སྲིད་དང་ལྟ་བ་དང་དེ་འདྲའི་སྐོར་ཡིན་དུས་ག་ལ་དེ་ཚོའི་གི་ཐོག་ནས་ཡང་ཅིག་ཏོག་ཙམ་མ་འདང་པ་ཡོང་གི་འདུག་བ། ད་དེ་ཚོ་དེ་ཅིག་སྤྱི་ཚོགས་ཀྱི་གནས་སྟངས་དང་མང་པོ་ཅིག་གི་ཐོག་ནས་རྙོག་དྲ་ཚ་པོ་ཞེ་དྲག་རེད་ཤག་ལགས། དེ་ནས་དགེ་བཤེས་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན་ད་ལྟ་ད་ང་ཚོ་མི་མང་པོ་ཅིག་ད་ཕ་མ་ཡིན་ན་འདྲ་དགེ་རྒན་ཡིན་ན་འདྲ་བོད་སྐད་ཡིག་སྦྱང་དགོས་ཀྱི་རེད་ལབ་ནས་ཚང་མ་གི་སེམས་འཚབ་བྱེད་ཀྱི་ཡོད་རེད་དེ། སྤུ་གུ་དེ་ཚོ་སྦྱང་གི་འགྲོ་དུས་སྐབས་ལ་ད་སྤུ་གུ་གི་སེམས་ཁམས་དང་མཐུན་པ་གི་ཐོག་ནས་སྒྲུང་ཀློག་ཡ་ཡིན་ན་འདྲ་བརྙན་པར་ལ་ལྟ་ཡ་ཡིན་ན་འདྲ་དེ་འདྲའི་མེད་རྒྱུ་དེ་ལ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་འདྲ་ད་ག་ནང་བཞིན་གྱི་ད་ཤེས་རིག་གི་སྒང་ལ་ལས་ཀ་བྱེད་ཀྱི་བསྡད་མཁན་གྱི་ང་ཚོའི་བཙན་བྱོལ་ནང་གི་བོད་མི་དེ་ཚོ་གི་གང་གནང་ཐུབ་པ་དགོངས་ཀྱི་ཡོད་ན། འདིའི་སྒང་ལ་ཤུགས་སྐྱོན་དགོས་ཡ་གང་གང་མཐོང་གི་འདུག་ད་དེ་ངས་དྲང་པོ་ཞུས་པ་ཡིན་ན་ད་ལས་འགན་ཚང་མ་མི་སྒེར་གྱི་སྒང་ལ་སྐྱེལ་ཡ་དེ་དྲང་པོ་རང་མ་རེད། ད་གང་ལྟར་ཅིག་བོད་པ་སྤུ་གུ་ཚོ་ཨ་ནི་བོད་སྐད་རྒྱབ་དགོས་རེད། བོད་ཡིག་ཀློག་དགོས་རེད། བོད་ཡིག་སྦྱང་དགོས་རེད་ཟེར་བྱས་ཨུ་ཚུགས་རྒྱབ་ཀྱི་བསྡད་ནས་ད་ཅིག་ད་ལྟའི་ཆ་ལ་ཡ་མི་རིགས་ཀྱི་སྤོབས་པ་དང་ཨ་ནི་གང་ལྟར་རྩ་བའི་བོད་མི་རིགས་རིག་གཞུང་རྒྱལ་ཁབ་དང་བཅས་པ་ལ་ཆག་འཇིག་གི་ཉེན་ཁའི་སྒང་ལ་ཡོད་དུས་ག་ལ་དེ་འདྲའི་གི་ཐོག་ནས་སེམས་ཤུགས་དང་དེ་འདྲའི་གི་ཐོག་ནས་བརྒྱུད་སྐུལ་བྱས་བྱས་ཤུགས་ཇི་ལྟར་ཐེབས་ད་ཐེབས་ཀྱི་རེད་དེ། གང་ལྟར་ཅིག་ངས་མ་གཞི་སྔས་མ་ནས་བསམ་ཚུལ་ཡོད། ཅིག་ང་རང་ཚོ་འདི་ཕྱོགས་གཅིག་ནས་ བྲིས་པའི་ཡི་གེ་དང་སྐད་རྒྱག་ཡ་གཉིས་བར་དུ་ལ་ཡ་བར་སྟོང་ཆེན་པོ་ཡོད་རེད། ཁ་ནས་ལབ་པ་ནང་བཞིན་གྱི་ལག་པས་བྲིས་ཀྱི་ཡོད་མ་རེད། ཨ་ནི་བོད་ཡིག་དངོས་གཞི་བྲིས་ཁོ་རང་གི་ཡང་དག་ཆའི་ཐོག་ནས་ཡི་གེ་ཚང་མ་སྒྲ་ལ་ཐོན་གྱི་ཡོད་མ་རེད། དཔེར་ན་ས་མགོ་ར་མགོ་དང་སྔོན་འཇུག་འདི་གི་དེ་སྒྲ་ཐོན་གྱི་ཡོད་མ་རེད། ད་ཁོ་ཡི་གེ་ག་ཡིན་ན་ག་ལ་བསྒྱུར་ཡ་དང་། ང་ཡིན་ན་ང་ལ་བསྒྱུར་ཡ་དང་། མ་ཡིན་ན་མ་ལ་བསྒྱུར་ཡ་དང་། ན་ཡིན་ན་ན་ལ་བསྒྱུར་ཡ་གི་སྒྲ་གདངས་ཅིག་བསྒྱུར་གྱི་ཡོད་རེད་མ་གཏོགས། ཡི་གེ་ཚང་མ་ཁ་ནས་ཐོན་གྱི་ཡོད་མ་རེད། ཁ་ནས་མ་ཐོན་པ་ཡིན་ཙང་ཨ་ནི་དག་ཆའི་ཐོག་སླེབས་དུས་སྒང་ལ་ཡ་ད་བཀྲ་ཤིས་ཟེར་ནས་བཀྲ་ཟེར་ནས་བཀྲ་རང་རེད། མགོ་གི་སྐྲ་དེ་སྐྲ་རང་རེད། ཏྲེ་ཧོར་ཟེར་སྐྲ་དེ་སྐྲ་རང་རེད། སྐྲ་རང་རང་དེ་སྒྲའི་ཐོག་ནས་གཅིག་མ་གཏོགས་ཡོད་མ་རེད། མེད་དུས་སྒང་ལ་དེའི་དག་ཆའི་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ལྷག་པར་དུ་ག་ད་བོད་སྐད་ཀྱི་བརྡ་སྤྲོད་དེ་དུས་རབས་ཀྱི་ཆ་ནས་བཤད་པས་ན། དུས་རབས་བདུན་པ་དེ་བ་ནས་འགོ་བཙུགས་དུས་སྒང་ལ་ཡ། སྔ་ས་སྔ་ས་རེད། ཕྱུག་པོ་ཕྱུག་པོ་རེད་དེ། ཡིན་ནའི་དེང་རབས་ཀྱི་འགྱུར་བའི་ཐོག་ནས་ང་ཚོ་བརྡ་སྤྲོད་ལ་འགྱུར་བ་བཏང་ཐུབ་ཡོད་མ་རེད། གཅིག་བརྡ་སྤྲོད་བསླབ་སའི་སྒང་ལ་སླེབས་ཡོང་དུས་སྒང་ལ་ལམ་སང་སུམ་ཅུ་པ་དང་རྟགས་འཇུག་པའི་སྐད་ཆ་བཤད་བྱས། ཨ་ནི་གང་ལྟར་ཅིག་རྣམ་དབྱེ་བཤད་ལ་དེ་རྣམ་དབྱེ་བཞི་པ་རེད། རྣམ་དབྱེ་ལྔ་པ་རེད། ག་ས་རྣམ་དབྱེ་གཉིས་པ་རེད། འདི་འདྲས་ཀྱི་རྩོད་པའི་སྒང་འགྲོ། ད་དངོས་གནས་དྲང་གནས་བྱེད་ཀྱི་ན་བརྡ་སྤྲོད་ལབ་དུས་སྒང་ལ་གྷི་ར་མར་རེད། གྷི་ར་མར་གྱི་ལས་འགན་འདི་ཁ་ནས་བཤད་བཞག་པའི་སྐད་འདི་གི་ཁྲིམས་འདི་ངོ་སྤྲོད་བྱེད་ཡ་རེད། རང་ཆས་སུ་ཡོད་པའི་ཁྲིམས། ཁྲིམས་གསར་པ་བཟོས་པའི་སྐད་ཆ་མ་རེད། ཁྲིམས་ཁོ་རང་རང་ཆས་སུ་ཡོད་པ་དེ་ངོ་སྤྲོད་བྱེད་ཡ་རེད། ངོ་སྤྲོད་བྱེད་ཡོང་དུས་སྒང་ལ་ཚིག་སྦྱོར་གཅིག་གི་ཁྱད་གཞི་ག་རེ་རེད། ཁྱད་ཆོས་ག་རེ་རེད། བྱ་ཚིག་དེ་ག་པར་འགྲོ་གི་ཡོད་རེད། ཨ་ནི་བྱ་ཚིག་དེ་རྒྱབ་སྟངས་ཀྱི་ཐོག་ལ་ཡ། ཨ་ནི་སྐབས་ཐོག་བསྟུན་བྱས་ག་རེ་བྱེད་དགོས། འདི་འདྲའི་གི་འདི་དངོས་གནས་དྲང་གནས་བྱས་ན་བརྡ་སྤྲོད་ཀྱི་བཤད་པའི་གི་ལས་འགན་རེད་དེ། ང་རང་ཚོ་བོད་ཀྱི་བརྡ་སྤྲོད་འདི་དེང་རབས་ཀྱི་འགྱུར་བ་ཐེབས་མེད་དུས་སྒང་ལ་འདི་ཚོའི་རིགས་འདི་ང་ཚོ་བོད་ཀྱི་སྲོལ་རྒྱུན་བརྡ་སྤྲོད་ནང་ཐོན་གྱི་ཡོད་མ་རེད། ད་འདི་ཚོ་དེ་ཅིག་ང་རང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་ད་ཤེས་རིག་སྡེ་ཚན་ཡོད་རེད། སློབ་གཉེར་ཁག་མང་པོ་ཡོད་རེད། ནོར་བུ་གླིང་ག་ཡོད་རེད། ཤེས་རིག་སྡེ་ཚན་མང་པོ་ཡོད་དུས་སྒང་ལ་ང་རང་ཚོའི་མཁས་པ་ཚོས་ཀྱི་འགན་འཁྱེར་བྱས། ཅི་ཐུབ་ཐུབ་ཀྱིས་དེང་རབས་དང་མཐུན་པའི་ཐོག་ནས་བརྡ་སྤྲོད་དེ་ལྷུག་རུ་བཏང་། དེ་ལ་ཡ་གང་ལྟར་ཅིག་གང་ལྟར་བཅོས་བསྒྱུར་གཏང་དགོས་ཡ་དང་གསར་བརྗེ་བྱེད་དགོས་ཡ་དེ་གི་དེ་མ་བྱས་བྱས། ཨ་ནི་བསླབ་པའི་སྐབས་ལ་ཡ་བསླབ་སྟངས་དེ་དེང་རབས་ཀྱི་བརྡ་སྤྲོད་འགྲོ་སྟངས་ཀྱི་ཐོག་ནས་དང་པོ་ཁོ་རང་ནས་ཡི་གེ་འབྲི་སྟངས་བསླབ་བྱ་ཡ། ཚིག་སྦྱོར་རྒྱབ་སྟངས་བསླབ་བཞག་གི་ན། དེ་ཚོའི་དེ་ད་ཐོག་ལ་ཡ་ཏོག་ཙམ་ཅིག་སྒྲིག་འཛུགས་ཀྱི་ཐོག་ནས་ཤུགས་བརྒྱབ་བྱས་དམིགས་བསལ་གྱི་ལས་འགན་སྤེལ་མ་ཐུབ་པ་ཡིན་ན། ཨ་ནི་གཞོན་པ་རྐྱང་རྐྱང་སྒང་ལ་མར་སྐྱེལ་བྱས། ད་ཁྱེད་རང་ཚོས་སློབ་སྦྱོང་བྱེད་དགོས་རེད། ཁྱེད་རང་ཚོས་བོད་ཡིག་སྦྱང་དགོས་རེད། ཁྱོད་བོད་ཡིག་ཀློག་དགོས་རེད། ཨུ་ཚུགས་རྒྱག་དགོས་རེད་ཟེར་ལབ་བསྡད་ན་དེ་སྐྲ་སེན་པོ་རེད། དེ་དྲང་པོ་རང་མ་རེད། ངས་འདུག་སེ་བལྟས་པས་ན། དེ་ཚོ་ཕྱོགས་གཉིས་ཀ་ནས་སྒེར་གྱི་ཐོག་ནས་དོ་སྣང་བྱས། བོད་ཡིག་མང་ཐུབ་ཐུབ་ཀློག་ད་དེང་སང་དྲ་རྒྱའི་ཐོག་ནས་ཊེགསི་བཏང་ཡ་དང་མང་དེ་འདྲའི་གི་ཐོག་ནས་གོ་སྐབས་མང་པོ་ཡོད་རེད། བོད་ཡིག་གང་ལྟར་དག་ཆ་དག་ན་མ་དག་ན་ཁྱད་པར་ཡོད་མ་རེད། བྲིས་བཞག་བཞག་འགྲིག་གི་རེད། ད་སྒྲིག་འཛུགས་ཀྱི་ངོས་ནས་ཡང་ཅིག་བརྡ་སྤྲོད་ལྷུག་རུ་བཏང་ཡ་རེད། གསལ་བཤད་ཡག་པོ་བྱེད་ཡ་རེད། བསླབ་སྟངས་ཀྱི་ཐོག་ལ་འགྱུར་བ་བཏང་ཡ་རེད། ཨ་ནི་དེའི་ནང་བཞིན་གྱི་གང་ལྟར་ཤེས་རིག་སྡེ་ཚན་ཆ་བཞག་པ་ན་དམིགས་བསལ་གྱི་ཐེབས་རྩ་བཙུགས་བྱས། ཨ་ནི་བོད་ནང་ལོགས་ལ་ཡ་བོད་པའི་ནང་ལོགས་ལ་ཡ་མཁས་པ་རྩོམ་སྒྱུར་གྱི་རིགས་སྒྲུང་སྙན་པོ་བྲིས་དེ་ཉིད་དེ་འདྲ་དེ་ཚོ་ལ་དམིགས་བསལ་གྱི་གང་ལྟར་ཨིན་ཇི་སྐད་ཆ་དང་མ་སོང་ནས་ཕེ་ལོ་ཤིབ་དང་དེ་འདྲའི་གི་སྤྲད་བྱས། ལོ་གཅིག་གཉིས་དེ་འདྲའི་གི་ཨ་ནི་གང་ལྟར་གོ་སྐབས་ཕུལ་བྱས་དེ་བྱས་པས་ན་འདུག་སེ་བྱས་བྱས་ཨ་ནི་ཚང་མ་གི་ཕྱོགས་ཚང་མ་ནས་ནུས་ཤུགས་ཅིག་བཏོན་ན་མ་གཏོགས་ད་ཁག་པོ་རེད། ད་དེ་ཡིན་གཅིག་མིན་གཅིག་ཨུ་ཚུགས་བརྒྱབ་བྱས་བོད་པ་སྤུ་གུ་ཚོ་ཁྱེད་རང་ཚོ་ཨུ་ཚུགས་རྒྱག་དགོས་ཟེར་ལབ་པས་ན། གཅིག་གི་འཛིན་གྲྭ་ལོ་12་བར་དུ་བསྡད་པའི་ནས་བཏང་ཡིག་བྲི་ས་སླེབས་དུས་དཀའ་ངལ་འཕྲད་ཡ་དེ། སྤུ་གུ་གི་སེམས་ཤུགས་མ་བཏང་པ་རྐྱང་རྐྱང་ང་ལ་སྐད་བཤད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་བོད་ཡིག་འབྲི་སྟངས་དང་བོད་པའི་སྐད་དང་ཡི་གེ་གཉིས་ཀྱི་བར་དུ་གི་བར་འདུམ་དེ་ད་ལྟ་ཡག་པོ་རྒྱག་མ་ཐུབ་དུས་དེ་འདྲའི་གི་དཀའ་ངལ་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ལགས་སོ། དགེ་བཤེས་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན་ད་ང་ཚོའི་སྐད་ཡིག་འདི་དུས་རབས་དང་མཐུན་པ་གི་ཐོག་ནས་འཕེལ་རྒྱས་དང་ཨ་ནི་གསར་བརྗེ་དེ་ཙམ་མ་བཏང་བ་ཡིན་ན་ཁོ་མིའི་སྤྱི་ཚོགས་ནང་ལ་ཨ་ནི་བེད་སྤྱོད་བཏང་ཡ་དཀའ་ལས་ཁག་པོ་ཆགས་དུས། ད་སྐད་ཡིག་ནང་ལ་རིག་གཞུང་ཕྱུག་པོ་ཡོད་པས་མ་བརྟེན་པ་བྱས་ད་ལེགས་སྦྱར་གྱི་སྐད་དང་སྐད་མང་པོ་ཅིག་མེད་པ་ཆགས་ཡོད་རེད་བ། ད་མེད་པ་ལབ་ན་རྒྱུན་སྤྱོད་ཆགས་ཡོད་མ་རེད། དེ་ཡིན་དུས་ད་འདིའི་སྒང་ལ་མི་གཞན་པ་མཉམ་དུ་སྐད་ཆ་བཤད་དུས་ཡ་ད་ག་རང་གསུང་མཁན་འདུག་ད་ད་ལྟ་བསྒྱུར་བཅོས་གཏང་དགོས་འདུག་ལབ་ཡ་དེ། དགེ་བཤེས་ལགས་ཀྱིས་སྒང་ནས་གསུངས་སོང་། ད་ལྟ་བརྡ་སྤྲོད་དང་དེ་འདྲའི་གི་སྒང་ལ་བསྒྱུར་བཅོས་བཏང་ཡ་ད་དེ་འདྲའི་གསུངས་སོང་། དེ་ཅིག་ཡ་དཔེ་ལེན་ན་གཞུང་གཅིག་གི་ངོས་ནས་ཚོགས་པ་གཅིག་གི་ངོས་ནས་ཡང་ན་ཅིག་དམངས་ཁྲོད་ནས་རྩ་འཛུགས་བྱེད་ཡ་འདི་ཚོའི་སྒང་ལ་ཅིག་ཆེད་ལས་པ་གི་འགན་ག་འདྲས་བཞེས་དགོས་ཀྱི་འདུག་ད་དེ་ག་ད་ད་ལོ་10་ཙམ་ཅིག་གོང་ལ་ཡང་ངས་ཚོད་ལྟའི་ཚུལ་དུ་དཔྱད་གཞིའི་ཚུལ་དུ་ངས་ད་ལྟ་བརྡ་སྤྲོད་ཅིག་བསྒྲིགས་བྱས་ངས་མར་བཀྲམ་ཡོད་རེད། བརྡ་སྤྲོད་གསར་བསྒྲིགས་སྨྲ་སྒོའི་ལྡེ་མིག་ངས་འདི་གཏན་འབེབས་ཆ་ཚང་བྱས་བྱས་པའི་སྐད་ཆ་མིན། དེའི་སྔོན་གླེང་ནང་ལ་བྲིས་ཡོད། དེ་ད་ལྟ་དཔྱད་གཞིའི་ཆེད་དུ་མར་བཀྲམ་པ་ཡིན། ད་དེའི་ནང་ལོགས་ལ་ཡ་གཟིགས་དང་། དེ་ད་ལྟ་ངས་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་བོད་སྐད་ནང་ལོགས་ལ་ཡ་མཚམས་བཅད་བརྒྱབ་པའི་སྐབས་ལ་ཡ། ཚིག་མཚམས་བཅད་དེ་མཚམས་བཅད་བརྒྱབ་པའི་སྐབས་ལ་ཡ། མཚམས་བཅད་ཀྱི་རྟགས་དེ་ལ་ཡ་ཤད་མ་གཏོགས་ཡོད་དགོས་ཡོད་མ་རེད། ད་དེ་དབྱིན་ཇི་དང་བསྡུར་བ་ཡིན་ན་དབྱིན་ཇི་ནང་ལོགས་ལ་ཡ་ཀོ་མ་ཡོད་རེད། སེ་མི་ཀོ་ལོན་ཡོད་རེད། ཀོ་ལོན་ཡོད་རེད། ཌེ་ཤི་ཡོད་རེད། མཚམས་བཅད་ཀྱི་རྟགས་མང་པོ་ཡོད་རེད་བ། མཚམས་བཅད་རྟགས་མང་པོ་ཡོད་དུས་སྐབས་ལ་ད་ཚིག་གྲུབ་ཆ་ཚང་རྫོགས་ཚར་བའི་གཞུག་གུ་དེ་ཕུལ་སི་ཊོབ་བརྒྱབ་བྱས་དེའི་གཞུག་གུ་གནས་སྐབས་རིང་ག་སྐད་ཆ་ལ་ཇུས་གཏོགས་མེད་པ་ཆགས་རེད་བ། དེ་ཙང་ང་ཚོའི་བོད་སྐད་བོད་ཡིག་བྲིས་པའི་སྐབས་ལ་ཡ་ཨ་ནི་ལྷག་པར་དུ་སྲོལ་རྒྱུན་གྱི་མཁས་པ་ཚོ་བྲིས་པའི་སྐབས་ལ་ཡ་ནར་བྱས་འགྲོ་བཞག་པ་མ་གཏོགས་ཨ་ནི་ཚིག་གྲུབ་ག་པར་རྫོགས་ཀྱི་ཡོད་མ་ཡོད་དང་ཚིག་གྲུབ་རྫོགས་པའི་རྟགས་དེ་ཅིག་ཤད་གཉིས་བརྒྱབ་བྱས་སླར་བསྡུ་ཅིག་རྫོགས་ཚིག་ཅིག་ཐོན་གྱི་འདུག་ན་མཐོང་ངོ་བྱུང་ངོ་ཟེར་ཅིག་ཐོན་ན་མ་གཏོགས་ལམ་སང་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་དེ་ཚོ་འདྲ་དེ་ལྟར་འགྱུར་བ་མ་བཏང་པ་ཡིན་ན་སྤུ་གུ་ཚོ་ལ་ཡ་ཡི་གེ་འབྲི་སྟངས་བསླབ་པའི་སྐབས་ལ་ཡ་ཚིག་གྲུབ་འདི་ནས་འགོ་བཙུགས་བྱས་ད་ཚིག་གྲུབ་ཟེར་དུས་སེན་ཊེན་སི་ཟེར་གྱི་ཡོད་རེད། ད་སེན་ཊེན་སི་ཚིག་གྲུབ་འདི་ནས་འགོ་བཙུགས་ཚིག་གྲུབ་འདི་རྫོགས་པ་རེད་ཟེར་བྱས་རྟགས་ཤིག་རྒྱག་ཡ་མེད་ན། ཨ་ནི་ཨབ་སུ་ཁོ་ར་འདུག་མ་རེད་བ། ད་དེ་སྔ་བོད་ལ་ཡིན་ན་བོད་ཀྱི་མཁས་པ་ཚོ་དཔེ་བྱང་ཆུབ་བྱས། གང་ལྟར་དཔེ་ཆ་མང་པོ་ཀློག་ཡི་གེ་མང་པོ་ཀློག་ཡི་གེ་མང་པོ་བྲིས། ཨ་ནི་དཔེ་ཉམས་མྱོང་གི་ཐོག་ནས་གོམས་པ་བསགས་བྱས། ཨ་ནི་བྲིས་དུས་སྐབས་ལ་དཔེ་ནར་བྲིས་ཐུབ་ཀྱི་ཡོད་རེད་བ། ད་དེང་སང་གི་དུས་ཚོད་ལ་ཡང་མི་ཚང་མ་བྲེལ་བ་ཅན་རེད། བོད་ཡིག་ཁ་ནས་ལབ་པ་དེ་ལམ་སང་ཡིག་ཐོག་ལ་ཕབ་ཐུབ་མཁན་ཅིག་གི་ཆ་རྐྱེན་ཅིག་སྤྲད་མ་ཐུབ་པ་ཡིན་ན་ད་དེ་ཚོའི་ཐབས་ལམ་ལ་ཡང་མཚམས་བཅད་ཀྱི་རྟགས་གསར་པ་བཟོ་དགོས་འདུག་ད་ངས་ཀྱི་བློ་འཆར་ཕུལ་ཡ་དེ་ལ་ཡ་ང་རང་ཚོའི་སྲོལ་རྒྱུན་གྱི་ཡིག་ཆའི་ནང་ལོགས་ལ་ཡ་ད་ནི་དེ་གང་ལྟར་རིན་ཆེན་སྤུངས་ཤད་བྱས་བྱས་ཌོཊ་གསུམ་བྱས་བྱས་ཤད་བྱས་པ་ཅིག་ཡོད་རེད། ད་དེ་དེ་སྔ་ཡིན་ན་པར་ཤིང་གི་པར་རྒྱབ་པའི་སྐབས་ལ་ཡ་ཚིག་འབྲུ་གཅིག་དེ་ལྷག་གི་འདུག་ན་ལག་པ་གཡོན་ངོས་ཕྱོགས་ལྷག་གི་འདུག་ན་ཁོའི་ཨ་ནི་གཞུག་གུ་ལ་ཡ་ཨ་ནི་ཤད་རྒྱག་ཡ་དེ་ལ་ཡ་རིན་ཆེན་སྤུངས་ཤད་རྒྱག་དགོས། དེང་སང་རིན་ཆེན་སྤུངས་ཤད་ལ་ཇུས་གཏོགས་ཡོད་མ་རེད། ད་རིན་ཆེན་སྤུངས་ཤད་བཟོ་འདྲ་ཅིག་ཕུལ་སི་ཊོབ་ཀྱི་རྟགས་ལ་བཟོས། དེ་ཚོ་དེ་ད་ཁ་ཚ་དགོས་གཏུགས་ཀྱི་བྱེད་དགོས་ཡ་མང་པོ་ཡོད་རེད་བ། ད་དེ་ཚོ་དེ་མིའི་གང་ལྟར་ཅི་ཐུབ་ཐུབ་ཀྱི་མཁས་པ་ཡིན་ཟེར་བས་ནས་མི་གཅིག་གི་སྒང་ལ་བཞག་ཡ་ཡོད་མ་རེད། གང་ལྟར་ཚོགས་འདུ་ཚོགས། མཁས་པ་འདུ་ཚོགས་བྱས། ཨ་ནི་དེ་མགོ་མཁྲེགས་པོ་མ་བྱས་པ་བྱས། ཨ་ནི་ཡང་འགའ་ཤས་ཀྱིས་ད་ལྟ་དེ་ང་རང་ཚོའི་བརྡ་སྤྲོད་ལ་ཡ་ཨ་ནི་བཅོས་བསྒྱུར་གཏང་དགོས་འདུག་ལབ་དུས་སྐབས་ལ་ཨ་ནི་ཅིག་མི་རིགས་ཞེན་ཁོག་མེད་པ་དང་བོད་ཀྱི་མཁས་པ་སྔ་མ་ཚོ་གིས་མ་འདང་པ་དང་དེ་འདྲའི་གི་ཡང་གང་ལྟར་བསམ་ཚུལ་ཡོང་ལེན་གྱི་འདུག་ད་དེ་ཚོ་དེ་ནོར་བ་རེད། ད་དེ་ཞེ་པོ་ཅིག་ཨུ་ཚུགས་བྱས་ཡོད་མ་རེད། ང་རང་ཚོ་ཅིག་མི་རིགས་ཀྱི་ཐོག་ལ་སྤོབས་པ་བྱེད་ཀྱི་ཡིན་ན་དུས་རབས་བདུན་པའི་སྐབས་ལ་ཡ་ཨ་ནི་ལེགས་སྦྱར་གྱི་བརྡ་སྤྲོད་གཞི་བཞག་པ་ཐོག་ནས་ང་ཚོས་བརྡ་སྤྲོད་གཏན་འབེབས་བྱེད་ཐུབ་པ་དེ་དངོས་གནས་དྲང་གནས་ཀྱི་དཔེ་ཆེ་བསྟོད་བྱེད་ཐུབ་པ་རེད། རེད་དེ་ཡིན་ནའི་དུས་རབས་བདུན་པ་ནང་ལ་བཟོས་བཞག་པ་དེ་ལ་ཡ་རྩ་ནས་ཡར་རྒྱས་བཏང་ཡ་ཡོད་མ་རེད་ཟེར་ལབ་པ་ཡིན་ནའི། མི་དུས་རབས་བདུན་པའི་གི་མཁས་པ་ཚོ་ལ་ཡ་ཆེ་བསྟོད་དེ་དེའི་གཞུག་གུ་བྱུང་བཞག་པའི་བོད་ཀྱི་མི་རབས་ཚང་མ་ལ་ཡ་སྨད་ར་འགྲོ་དགོས། ད་དུས་ཚོད་དེ་ཚང་མ་ནས་གཟིགས་དགོས་རེད། དེ་ཚེ་ང་ཚོས་དེ་སྤྱི་བཏང་དགེ་འདུན་ཆོས་འཕེལ་ལགས་ཀྱིས་ང་ཚོ་བོད་པ་ཚོ་ལ་ཚོགས་གཏམ་གནང་ཡོད་རེད། ང་ཚོ་བོད་པ་ཟེར་མཁན་དེ་གསར་བརྗེ་ལ་ཡ་ཞེ་པོ་དང་པོ་ཡོད་རེད། རྙིང་པ་གང་ཡིན་པ་དེ་རྩ་ཆེ་བརྩི་གི་ཡོད་རེད། དེ་བདེན་པ་རེད་ཤག་ད་དེ་ཚོའི་ཐོག་ལ་ཡ་ཐོག་རྒྱག་ཡ་གི་ཉེན་ཁ་འདུག་ཨ། དེ་ཚེ་ངས་ཀྱི་བློ་འཆར་ཕུལ་ཡོད། ཨ་ནི་གཞན་དག་ཕར་བཞག་ནས་ང་རང་གི་གདན་སའི་ནང་ལོགས་ལ་ཡོད་པའི་དགེ་ཕྲུག་ཚོ་ཡིན་ནའི་གསར་བརྗེའི་བསམ་འཆར་མང་པོ་ཅིག་ལ་ཡ་ཁོ་ཚོ་བློ་ལ་འབབ་ཀྱི་མི་འདུག་ད་གཞན་དག་ཚོ་ད་ཨ་ཅང་ཅང་། དེ་ཡིན་ཙང་ཡིན་ངའི་གི་བསམ་བློའི་དེ་ག་ད་དམིགས་ཡུལ་རེད་པ། དེ་ཅི་ཐུབ་ཐུབ་ཀྱི་བོད་ཡིག་འབྲི་སྟངས་ཁོ་རང་ལྷུག་རུ་བཏང་། ཨ་ནི་ང་རང་ཚོ་ཁ་སྐད་དང་ཡུལ་སྐད་གཉིས་པོ་དང་ཡིག་སྐད་གཉིས་པོ་དེ་གང་ལྟར་ཅི་ཐུབ་ཐུབ་ཀྱི་ཉེ་རུ་བཏང་ཐུབ་པ་ཡིན་ན། ད་ཡིན་ན་ཁ་སྐད་ལ་ཡ་ཡུལ་སྐད་སོ་སོ་ཐུན་མོང་མ་ཡིན་པའི་གི་ཆ་ཤས་ཅིག་ཡོད་རེད། ད་ཚུར་དེ་ང་ཚོ་དགོས་ཡ་ཡོད་མ་རེད། གནས་སྐབས་ཅིག་ད་སྟོད་པ་སྐད་ན་སྟོད་པ་སྐད་རེད། ཨ་མདོའི་སྐད་ཨ་མདོའི་སྐད་རེད། དེ་འདྲའི་གི་ཡུལ་སྐད་ཐུན་མོང་མ་ཡིན་པ་ཐ་སྙད་དེ་ཚོ་ཚུར་དེ་མ་བཅུག་པ་བྱས། ད་ཁ་སྐད་ལ་ཡ་བོད་སྤྱི་ཡོངས་ཀྱི་བོད་པ་ཚང་མས་བེད་སྤྱོད་བྱེད་ཡ་གི་ཁ་སྐད་ཀྱི་རིགས་ཅིག་ཡོད་རེད། དེ་ཚོ་དེ་ཅི་ཐུབ་ཐུབ་ཡིག་ཐོག་ལ་ཕབ་ཐུབ་པ་བྱས། ཨ་ནི་ཡི་གེ་འབྲི་མཁན་ཚོ་ཡོད་ནའི་མཁྲེགས་པོ་དང་འདི་འདྲའི་རྫིག་པོ་དེ་འདྲ་མ་བྲིས་པ་བྱས། ཅི་ཐུབ་ཐུབ་ལྷུག་པོ་བྲིས་བྱས། གང་ལྟར་ཅིག་ཀློག་མཁན་ཚོ་ཀློག་དུས་ལམ་སང་གོ་ཐུབ་ཡ་བྱས། དེ་འདྲའི་གི་གང་ལྟར་ཐོག་ནས་འགྱུར་བ་བཏང་ན་མ་གཏོགས། ད་ད་ལྟ་ནང་བཞིན་བསྡད་བྱས་ཨ་ནི་ཅིག་བོད་པ་ཚོས་དུས་ཚོད་མང་པོ་བསྐྱལ་ནས་ཨ་ནི་བོད་ཡིག་ཁུངས་འཁྱོལ་བ་བྱུང་གི་རེད་བསམ་བསམ་ཅིག་གི་དེ་རེ་བ་བཅངས་བསྡད་པ་ན་ཅག་སེམས་ཀྱི་རེད་ལགས། ལགས་སོ། ཨ་ནི་དགེ་བཤེས་ལགས། ད་ལྟ་སྒང་ནས་དགེ་བཤེས་ལགས་ཀྱིས་ཅིག་གསུངས་པ་དེ། ང་ཚོ་བོད་ཡིག་འདི་འདྲའི་སློབ་དུས་སྐབས་དེ་ལ་དཔེ་ལེན་ན་བཀྲ་ཤིས་ཡིན་ན་ཁོ་བཀྲ་ཤིས་འདི་འདྲ་བྱས་ནས་བསླབ་དགོས་པ་མ་ཤེས། ད་རབ་བཏགས་ཡོད་རྒྱུ་སྔོན་འཇུག་ཡོད་རྒྱུ་དེ་འདྲའི་གི་སྐོར་ཅིག་མེད་པ་གསུངས་སོང་། དེ་གང་ལབ་གི་ཡོད་ན། དཔེ་བཞག་ན་ང་ཚོ་བོད་ནང་ནས་ དེའི་སློབ་གྲྭ་འགྲིམ་དུས་སྐབས་ལ་དཔེ་ལེན་ན་བ་བ་ར་གི་གུ་བཏགས་ར་རུ་བཏགས་རྲ་ལབ་ནས་ཤ་གི་གུ་ཤི་ས་ཞབས་ཀྱུ་ཤུ་ཨེ་འདྲས་ཨེ་འདྲས་ལབ་གི་རེད་བ། ཨོ། ལགས་རེད་ལགས་རེད་ལགས་རེད། ད་ནི་ངས་ད་ནི་ཞུ་ཡ་དེ་ཡིན། ཁ་ནས་ཐོན་དུས་སྒང་ལ་ཡ་བའོ་ཀ་ར་བཏགས་ཀྲ་བཏགས་ཀྲ་ལབ་ཡིན་ན་འདྲ་འདུག་ཏ་ར་བཏགས་ཏྲ་ཟེར་ལབ་ཡིན་ན་འདྲ་འདུག་དངོས་གཞི་སྒྲ་གཅིག་རང་གཅིག་རེད་བ། ཏྲ་ཟེར་ད་ག་རང་རེད་བ། ད་འདི་ངས་ཞུ་གི་ཡོད། ལགས་སོ་ལགས་སོ། ང་ཚོ་ཁ་ནས་སྐད་ཆ་བཤད་པའི་སྐབས་ལ་ཡ་བཀྲ་ཤིས་ལབ་གི་རེད་ལབ་གི་རེད་མ་གཏོགས་བ་ཀ་ར་ཤིས་ལབ་གི་མ་རེད་བ། ད་འདི་མེད་དུས་སྐབས་ལ་ཁ་ནས་ལབ་པ་དང་ཡི་གེ་བྲིས་ཡས་གཉིས་པོ་དེ་བར་དུ་ལ་ཡ་སྟོང་པ་ཆེ། བར་སྟོང་ཞིག་ལྷག་ཡོང་གི་རེད། དེ་ཡིན་དུས་སྐབས་ལ་དག་ཆ་ད་དཔེར་ན་ངས་གོ་ཡ་བྱས་པས་ན། ས་ཆ་ཁ་ཤས་འདུག་ཅིག་རྒྱ་ཡི་གེ་སྤུ་གུ་ཚོ་ཡིག་གཟུགས་ག་ལ་གང་འཚམ་ཅིག་སྟོང་ཕྲག་ཁ་ཤས་ཅིག་བློ་འཛིན་བྱེད་དགོས་ཟེར་གྱི་འདུག་བ། དེ་ནང་བཞིན་གྱི་ང་རང་ཚོ་བོད་ཡིག་ནང་ལོགས་ལ་ཡ་ཡིག་གཟུགས་ག་ལ་གང་འཚམ་ཅིག་དང་བྱ་ཚིག་ག་ལ་གང་འཚམ་ཅིག་བློ་འཛིན་བྱེད་དགོས་པ་དེ་ཏན་ཏན་ཡོད་ཀྱི་རེད། དཔེར་ན་ང་ཚོས་ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་ལབ་པ་ཡིན་ན། ད་སྙིང་འདི་དག་ཆ་དེ་ཤེས་པ་ཡིན་ན་ཨ་ནི་སྙིང་རྗེ་དང་སྙིང་རྗེ་པོ་དང་སྙིང་ནད་དང་ཚང་མ་རྡོག་རྡོག་གང་ལྟར་དག་ཆ་གཅིག་པ་རེད་བ། ཨོ་ད་དུས་ཚོད་དེ་དེ་འདྲའི་གི་ད་ལྟ་དབྱིན་ཇིའི་ནང་ལོགས་ལ་ཡ་ཌིག་ཤི་ན་རི་སྒྲིག་པའི་སྐབས་ལ་ཡ་རྩ་ཚིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། Root word། ད་འདི་ནང་བཞིན་གྱི་ང་རང་ཚོ་བོད་ཡིག་གི་ནང་ལོགས་ལ་ཡ་ཞིབ་འཇུག་བྱེད་ཡ་ཡོད་རེད། ད་དུས་ཚོད་དེ་ཞིབ་འཇུག་ཅིག་བྱས། ཨ་ནི་གང་ལྟར་སྤུ་གུ་ཆུང་ཆུང་ཚོ་ལོ་ཕལ་ཆེར་6 པ་ནས་10 པ་ཙམ་བར་དུ་རྩེད་མོ་རྩེ་ས་ལ་ཡ་ཉན་བྱས་ཁོ་ཚོ་བྱ་ཚིག་ག་ཚོད་ཙམ་བེད་སྤྱོད་བྱེད་ཀྱི་འདུག་ད་གྲངས་ཀ་རྒྱག་ཡ་ཡོད་རེད། ཨ་ནི་ཁོ་ཚོས་མིང་ཚིག་ག་ཚོད་ཙམ་བེད་སྤྱོད་བྱེད་ཀྱི་འདུག་དེ་ཚོ་ལོ་ཆུང་ཆུང་ལ་དཔག་པའི་བེད་སྤྱོད་བྱེད་ཆེ་ཆུང་གི་ཇི་ཙམ་གྱི་བེད་སྤྱོད་མང་ང་བྱེད་མཁན་གྱི་བྱ་ཚིག་དེ་རྩ་བའི་བྱ་ཚིག་སྒང་སླེབས་ཡོང་གི་རེད་བ། ད་དུས་ཚོད་དེ་དེང་རབས་ཀྱི་ཉམས་ཞིབ་བྱེད་སྟངས་ཀྱི་ཐབས་ལམ་མང་པོ་ཡོད་རེད་བ། ད་འདི་གྱད་དེ་ང་རང་ཚོས་བེད་སྤྱོད་བྱས། ཨ་ནི་གཅིག་དྲང་པོ་ཞུས་པ་ཡིན་ན་ད་ལྟའི་དུས་ཚོད་ལ་ཡ་བཙན་བྱོལ་སྤྱི་ཚོགས་ནང་ལ་མཐུན་རྐྱེན་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་མ་རེད། རྣམ་དཔྱོད་ཡོད་མཁན་གྱི་ཞིབ་འཇུག་པའི་ནང་ནས་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ད་ཁོ་ལ་ཡ་གཅིག་ཟབ་སྦྱོང་ཅིག་སྤྲད་མ་སྤྲད་ཅིག་རེད་མ་གཏོགས། དང་དུ་བླངས་མ་བླངས་ཟེར་བ། དང་དུ་བླངས་མ་བླངས། དེ་དེ་རེད། དེ་ནི་གཅིག་དམིགས་བསལ་གྱི་འགན་ཅིག་འཁྱེར་བྱས་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་བྱས་བྱས་ཡིན་ཤག་ཤག་ཁོ་རའི་སྒང་འགྲོ་བཞག་ན་ཨ་ནི་དཀའ་ངལ་འཕྲད་ཀྱི་རེད་ནའོ། ལགས་སོ། དེ་ནས་དགེ་བཤེས་ལགས། ད་ང་ཚོའི་ནུབ་ཕྱོགས་པ་གི་ཚན་རིག་པ། དེ་ནས་ནང་པ། དེ་ནས་སློབ་གྲྭ་ཆེན་མོ། ད་འདི་ཚོ་གི་ནང་ལ་དགེ་བཤེས་ལགས་ནམ་རྒྱུན་ད་ཕལ་ཆེར་རྒྱུས་ལོན་ཆེ་ཤོས་གི་གྲས་ཡིན་གྱི་རེད། ཁོང་རྣམ་པ་གི་བོད་ཀྱི་སྐད་ཡིག་སྒང་ལ་མཐོང་ཚུལ་ལབ་ན་འདྲ། ངོས་འཛིན་ཡང་ན་མཐོང་ཆེ་ཆུང་ག་འདྲ་གནང་གི་འདུག་ད་ག་ད་སྤྱིར་བཏང་ནུབ་ཕྱོགས་ཀྱི་མཁས་པའི་སྡེ་ཚན་ནང་ལོགས་ལ་ཡ་བོད་ཡིག་ལ་ཡ་ཆེ་མཐོང་ཆེན་པོ་ཡོད་རེད། གང་ཡིན་ཟེར་ན། སྔས་མ་ལེགས་སྦྱར་གྱི་གྲགས་ཅན་གྱི་བསྟན་བཅོས་མང་པོ་ཅིག་ལེགས་སྦྱར་ནང་ལ་མ་གནས་པ་བྱས། མ་གཞི་རྒྱ་གར་ནང་ལོགས་ལ་ཡང་ནང་པའི་དགོན་པ་དེ་གའི་དེ་ཉམས་པ་རེད། ཨ་ནི་ལྷག་པར་དུ་རྒྱ་གར་ཚ་བའི་ལུང་པ་ཡིན་ཙང་། ཚ་བའི་ལུང་པ་ཅིག་དེ་སྒང་ལ་ཆར་ཞོད་ཆེན་པོ་ཡོད་དུས་སྒང་ལ་ཡ་སྔས་མ་བྲིས་བཞག་པའི་གསུང་རབ་མང་པོ་ཅིག་ཏཱ་ལའི་ལོ་མའི་སྒང་ལ་ཡོད་རེད་བ། འདི་གའི་དེ་མ་གནས་པ་བྱས། ཨ་ནི་སྟབས་ཡག་པ་ཅིག་ལ་ཡ་ད་བོད་ལ་ཡ་ལེགས་སྦྱར་དཔེ་ཆ་མང་པོ་ཞིག་རྙེད་པ་རེད་མ་གཏོགས་གཞན་དེ་མིན་གྱི་གྲགས་ཅན་གྱི་གསུང་རབ་དཔེར་ན་ཆ་བཞག་པ་ན་དུས་རབས་5 པ་ན་ཕེབས་པའི་ད་ལྟ་ག་ས་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཤེས་རབ་ག་ས་དབུ་མ་སྙིང་པོ་རྟོག་གེ་འབར་བ། ད་ལོ་རྒྱུས་ཀྱི་ནང་ནས་རྒྱ་གར་གྱི་གྲུབ་མཐའི་ཐོག་ལ་ཡང་གསུང་རབ་གལ་ཆེ་ཤོས་ཆགས་བསྡད་པ་དེ་ལེགས་སྦྱར་དཔེ་ཆ་ཡོད་མ་རེད། བོད་སྐད་མ་གཏོགས་ཡོད་མ་རེད། དེ་བོད་ཡིག་ནང་མ་གཏོགས་མེད་པ་ཡིན་ཙང་དེ་འདྲའི་གི་ཐོག་ནས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་བོད་ཡིག་ལ་ཡང་ཆེ་མཐོང་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན་བོད་ཡིག་གི་ཕྱུག་པོ་ཡིན་པ་དང་ལེགས་སྦྱར་གྱི་གསུང་རབ་ཚད་མཐོ་པོ་དང་ལྟ་གྲུབ་ཀྱི་ལྷག་པར་དུ་ཚད་མ་རིག་པ་དང་འདི་གའི་ཚང་མ་བོད་ཡིག་ནང་སླེབས་ཐུབ་ཀྱི་ཡོད་པ་ཅིག་གི་ཐོག་ནས་བོད་ཡིག་ལ་ཡང་ཆེ་མཐོང་ཆེན་པོ་ཡོད་རེད། ད་ཡིན་ནའི་བོད་ཡིག་ད་ནི་ནུབ་ཕྱོགས་པའི་ལྟ་གྲུབ་བོད་ཡིག་སྦྱང་མཁན་མང་པོ་ཅིག་བོད་པའི་དཔེ་ཆ་ཀློག་བྱས་གོ་བ་ལེན་ཐུབ་ཀྱི་ཡོད་རེད་དེ། བྲིས་ཐུབ་མཁན་ཞེ་པོ་ཅིག་ཡོད། ཕལ་ཆེར་དཀོན་པོ་རེད། ངས་རྒྱུས་ཡོད་པའི་ཕྱི་རྒྱལ་མང་པོ་ནང་ལོགས་ནས་བོད་ཡིག་འབྲི་ཐུབ་མཁན་ཅིག་གི་གང་ལྟར་བོད་ཡིག་ཐོག་ལ་བཏང་ཡིག་འབྲི་ཐུབ་མཁན་ཅིག་གི་ཕྱི་རྒྱལ་གཅིག་མ་གཏོགས་ངས་ཐུག་གོ་ར་མ་མྱོང་། ད་དུས་ཚོད་དེ་དེ་ཁོ་ང་ཚོས་བོད་པ་གཅིག་གིས་ཨིན་ཇི་སྦྱངས་པ་ཡིན་ན་ཨིན་ཇི་ཚད་མཐོ་པོ་ཅིག་ཤེས་ཚར་བའི་གཞུག་གུ་དེ་ཁ་ནས་ལབ་དུས་དང་བྲིས་ཡ་གཉིས་ཀ་མཉམ་པོ་ལེན་དགོས་རེད་བ། ང་ཚོ་བོད་ཡིག་སྦྱང་མཁན་ཚོ་ཕྱི་རྒྱལ་མི་གཅིག་གིས་བོད་སྐད་དང་བོད་ཡིག་སྦྱང་ཡོང་དུས་ག་ལ་བོད་སྐད་རྒྱབ་བཞིན་བོད་ཡིག་དཔེ་ཆ་ཀློག་ནས་གོ་བ་ཤུགས་ཆེན་པོ་ལེན་ཐུབ་ཀྱི་འདུག་ནས་བྲིས་ཚད་གང་སླེབས་དུས་ཐོག་རྒྱག་གི་འདུག་བ། ད་འདི་ང་རང་ཚོས་ཅིག་བྲིས་སྟངས་ཀྱི་ཐོག་ལ་ཡ། ཨ་ནི་ཅིག་བརྡ་སྤྲོད་ཀྱི་ཐོག་ལ་ཡ་ཅིག་དེང་རབས་ཀྱི་འགྱུར་བ་བཏང་མ་ཐུབ་པའི་གི་ཁོ་རྟགས་མཚན་མངོན་གསལ་ཤུགས་ཆེན་པོ་ཞིག་དེ་ནས་ཐོན་གྱི་ཡོད་རེད། གཞན་སྐད་ཡིག་གཞན་དག་དང་མ་འདྲ་བ། སྐད་ ཡག་པོ་རྒྱབ་ཤེས། ཀློག་བྱས་གོ་བ་ཡག་པོ་ལེན་ཐུབ་ན་ད་བྲིས་མ་ཐུབ་པའི་ག་གེ་ཐོ་ག་བ་རྒྱབ་དགོས་རེད། དེ་ང་ཚོ་བོད་པ་རང་གི་ཡང་དམིགས་བསལ་གྱི་དཀའ་ངལ་ཆགས་བསྡད་ཡོད་རེད། ད་དེ་ཚོའི་ཐོག་ལ་ཡང་ང་རང་ཚོ་བོད་པ་འདིའི་དཀའ་ངལ་དེ་ང་རང་ཚོ་བོད་པས་སེལ་རྒྱུ་རེད་མ་གཏོགས། ཕྱི་ལོགས་ནས་མི་གཅིག་ཡོང་བྱས་དེ་དཀའ་ངལ་དེ་ང་ཚོ་སེལ་རོགས་བྱེད་ཀྱི་མ་རེད། རེད་རེད། དེ་ནས་དགེ་བཤེས་ལགས་ད་སྤྱིར་བཏང་སྒང་ནས་དགེ་བཤེས་ལགས་ཀྱིས་གསུངས་སོང་། ལེགས་སྦྱར་གྱི་ནང་ལ་ཡོད་པ་དང་དམིགས་བསལ་གྱི་ཡང་ལེགས་སྦྱར་གྱི་ནང་ལ་མེད་པ་གི་ད་དཔལ་ནཱ་ལེནྡྲ་གི་ད་ལྟ་གྲུབ་དང་ད་གཞུང་ལུགས་མང་པོ་ཅིག་བོད་སྐད་ཡིག་ནང་ལ་ཡོད་པ་འདི་ལ་བརྟེན་བྱས་བོད་ཡིག་ལ་མཐོང་ཆེན་པོ་ཡོད་གི་ཡོད་པ་གསུངས་སོང་། དེ་ནང་བཞིན་སྤྱིར་བཏང་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཡིན་ན་ཡང་ད་ལྟ་བཀའ་འགྱུར་དང་དེའི་དགོངས་འགྲེལ་བསྟན་འགྱུར་ལ་སོགས་པ་བོད་ཡིག་ནང་ལ་ཡོད་པ་འདི་ཚོ་ཆོས་རྒྱལ་གོང་མ་དེ་ཚོ་གི་བོད་ཡིག་ནང་ལ་ཆ་ཚང་བ་ཡོད་པ་འདི་རྩ་ཆེན་པོ་ཡིན་པ་གསུང་གི་ཡོད་རེད། ད་ཡིན་ན་ང་རང་གི་གོ་ཐོས་ཡིན་ན་ད་ལྟ་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་གི་བོད་ཡིག་གི་གཞུང་ལུགས་ཀྱི་དེབ་མང་པོ་ཅིག་དབྱིན་ཇི་གི་ནང་ལ་བསྒྱུར་གི་ཡོད་པ་དང་། ད་བསྒྱུར་ཡ་དེ་ཡ་དཔེ་ལས་གཞི་ཆེན་པོ་ཅིག་འགྲོ་བཞིན་པ་དེ་འདྲ་གསུངས་སོང་། ད་འདི་འདྲའི་གི་སྐབས་ལ་ང་ཚོའི་སྐད་ཡིག་དེ་གལ་ཏེ་སྐད་ཡིག་གཞན་པ་གི་ནང་ལ་ང་ཚོ་ལ་ཡོད་པ་སྐད་ཡིག་ནང་ལ་ཡོད་པའི་རིག་གཞུང་རྩ་ཆེ་ཤོས་དེ་གཞན་པ་གི་འདི་འདྲའི་བསྒྱུར་བ་ཡིན་ན་ང་ཚོའི་སྐད་ཡིག་དེ་གལ་ཆེན་པོ་རེད་ལབ་ཡ་དེ་ག་འདྲས་སེ་བརྩི་དགོས་པ་རེད། ད་དེ་བཀའ་འགྱུར་ཆ་བཞག་པ་ཡིན་ན་པོ་ཏི་100་ལྷག་ཙམ་ཡོད་རེད། བསྟན་འགྱུར་ཆ་བཞག་པ་ཡིན་ན་པོ་ཏི་200་ལྷག་ཙམ་ཡོད་རེད། ད་མི་ཐོག་ཁ་ཤས་ཀྱི་རིང་ག་བསྒྱུར་ཚར་ཡ་ཁོ་རང་ཡོད་མ་རེད། ད་དེ་ཐུགས་ཁྲལ་གནང་ཡ་ཡོད་མ་རེད། ཨ་ནི་གཞན་དག་ཕར་བཞག་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་འབུམ་ཆ་བཞག་པ་ཡིན་ན་པོ་ཏི་19་ཡོད་རེད། མཁས་གྲུབ་རྗེ་གི་པོ་ཏི་12་ཡོད་རེད། རྒྱལ་ཚབ་རྗེ་གི་པོ་ཏི་8་ཡོད་རེད། ད་དེ་ནང་བཞིན་གྱི་ཆོས་བརྒྱུད་ཀྱི་མཁས་པ་ཚོ་གི་དཔེར་ན་ཀརྨ་པ་མི་བསྐྱོད་རྡོ་རྗེ་ཆ་བཞག་པ་ཡིན་ན་པོ་ཏི་20་རང་ཅིག་ཡོད་རེད། དེ་ནང་བཞིན་གྱི་ཤཱཀྱ་མཆོག་ལྡན་རེད། པོ་ཏི་མང་པོ་ཡོད་རེད། ད་ད་ལྟའི་བོད་ཡིག་ནང་ལོགས་ནས་ཕར་སྐད་ཡིག་གཞན་ལ་བསྒྱུར་ཡས་ཀྱི་ལེགས་བཤད་ཀྱི་གསུང་རབ་ལ་ཡ་རྫོགས་ས་རེད་བསམ་བསམ་བྱས་རྩ་ནས་ཐུགས་ཁྲལ་གནང་དགོས་ཡས་ཁོ་རང་ཡོད་མ་རེད། ང་ཚོ་དཔེ་ཆ་པོ་ཏི་གཅིག་བསྒྱུར་བ་ལ་འགྲོ་སོང་ཨ་རིའི་སྒོར་མོ་འབུམ་བརྒལ་གྱི་ཡོད་རེད། དེ་འདྲའི་གི་མཐུན་རྐྱེན་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་རེད། ཨ་ནི་སྒྱུར་མཁན་གྱི་ཚད་མཐོ་པོ་དགོས་ཀྱི་རེད། སྒྱུར་མཁན་དེ་བོད་སྐད་ལ་བྱང་ཆུབ་པ་དང་བོད་ཡིག་ལེགས་པོ་ཤེས་པ་ཙམ་དུ་མ་ཟད་པའི་ཚུར་སྣང་ངོ་དེ་ཨིན་ཇི་ཚད་མཐོ་པོ་ཅིག་དང་ལྷག་པར་དུ་གཞུང་འདི་གི་བརྗོད་བྱ་ལྟ་གྲུབ་ཡིན་ན་འདྲ་འདུག་ཚད་མ་ཡིན་ན་འདྲ་འདུག་ཨ་ནི་སྒོམ་སྒྲུབ་ཀྱི་ཉམས་ལེན་ཡིན་ན་འདྲ་འདུག་ལམ་རིམ་ཡིན་ན་བློ་སྦྱོང་ག་རེ་ཡིན་ན་ཁོའི་བརྗོད་བྱ་ལ་ཡང་རྒྱུས་ཡག་པོ་ཡོད་དེ་ཉིད་ཅིག་གི་ག་ལ་གང་འཚམ་གྱི་ཉམས་ལེན་བྱས་མྱོང་མཁན་གྱི་མི་ཅིག་མེད་ན། མེད་དུས་ག་ལ་ད་ལྟའི་དུས་ཚོད་ལ་ཡང་མི་དེ་ཚོ་དེ་རེད་དེ་མཛུ་གུ་སྒང་ལ་གྲངས་ཀ་བརྒྱབ་ན་བརྒྱབ་ཐུབ་མཁན་ཅིག་སྒང་ལ་ཡོད་རེད། དེ་ཚོ་ཐུགས་ཁྲལ་གནང་དགོས་ཡོད་མ་རེད། ཁ་སང་ང་ལས་ད་ནི་དེ་ངའི་ངོ་ཤེས་པ་དེ་འདྲའི་དགེ་བཤེས་གཅིག་གཉིས་ཅིག་གིས་ང་གསུང་གི་འདུག་ད་ལྟ་ངས་ད་ནི་དབུ་མ་དགོངས་པ་རབ་གསལ་ཨིན་ཇི་ནང་ཕབ་བྱས་ད་ཐོན་འགྲོ་ཡོད་རེད། ཨ་ནི་ད་ཁྱེད་རང་ཚོས་ད་ནི་དེ་ཁྱེད་རང་ཚོ་ར་དེ་ནི་དབུ་མ་དགོངས་པ་རབ་གསལ་དང་རྩ་ཤེས་ཊིཀ་ཆེན་འདི་གའི་ཚང་མ་བསྒྱུར་བ་དེ་ནམ་ཞིག་ཅིག་ལ་ཡང་ང་ཚོ་ནི་བོད་ཡིག་དེ་དགོས་པ་མེད་པ་ཅིག་དང་ཨ་ནི་བོད་པའི་དགེ་བཤེས་ཚོ་ལ་དམིགས་བསལ་གྱི་ཨ་ནི་ཁྱད་ཆོས་མེད་པ་ཅིག་སྒེར་ཆོས་མེད་པ་ཆགས་ཀྱི་མ་རེད་པས་ཟེར་གི་ད་ངས་དེ་འདྲའི་ཐུགས་ཁྲལ་རྩ་ནས་གནང་དགོས་ཡ་ཡོད་མ་རེད་ཞུས་ཡིན། ལགས་སོ་ལགས་སོ། ཨ་ནི་དགེ་བཤེས་ལགས་ད་ད་ལྟ་ང་ཚོའི་བོད་ཀྱི་སྐད་ཡིག་དེ་རྩ་ཆེན་པོའི་སྒང་ནས་བཤད་དུས་སྐབས་ལ་ད་བོད་ཀྱི་སྐད་ཡིག་གི་ནང་ལ་ང་ཚོའི་ཤར་ཕྱོགས་ཀྱི་རིག་གནས་རྩ་ཆེ་ཤོས་གཞུང་ལུགས་རྩ་ཆེ་ཤོས་ཅིག་ཡོད་པ་འདི་མི་ཚང་མ་གིས་ངོས་ལེན་བྱེད་དགོས་རེད། ད་གཞུང་ལུགས་རྩ་ཆེན་པོ་འདི་གིས་འཛམ་བུ་གླིང་གི་སྒང་ལ་ཆོས་དང་འབྲེལ་བ་གི་ཐོག་ནས་ཡིན་ན་འདྲ་ཆོས་དང་མ་འབྲེལ་བ་གི་ཐོག་ནས་ཡིན་ན་འདྲ་ད་བཟང་སྤྱོད་དང་བྱམས་བརྩེ་ལ་སོགས་པ་གི་ཅིག་ལྟ་གྲུབ་མང་པོ་ཅིག་དར་སྤེལ་གཏོང་ཐུབ་ཡ་ལ་ད་འཛམ་བུ་གླིང་འདིའི་སྒང་གི་མིའི་རིགས་ཀྱི་སྤྱི་ཚོགས་ནང་ལ་ཞབས་ཕྱི་སྒྲུབ་ཐུབ་ཀྱི་ཡོད་པ་འདི་ནི་འགྲེལ་བཤད་རྒྱག་གི་ཡོད་རེད། ད་འདི་འདྲའི་གི་ཤར་ཕྱོགས་ཀྱི་རིག་གནས་རྩ་ཆེན་པོ་འདི་ཅིག་ད་སྲིད་གཞུང་ཁག་དཔེ་ལེན་ན་རྒྱ་ནག་བལ་ཡུལ་རྒྱ་གར་གཞུང་དེ་ནས་འབྲུག་ཡོད་རེད་བ། འདི་འདྲའི་གི་གཞུང་དེ་ཚོ་ལ་ཡ་སྲུང་སྐྱོབ་བྱེད་ཡ་གི་བོད་མི་རིགས་ལ་མ་ཡིན་པ་ཅིག་བོད་སྐད་ཡིག་ཟེར་ཡ་ཅིག་ཡོད་རེད་བ། སྐད་ཡིག་འདི་ཤར་ཕྱོགས་ཀྱི་རིག་གནས་རྩ་ཆེན་ཡོད་པ་འདི་ལ་བརྟེན་བྱས་སྲུང་སྐྱོབ་བྱ་དགོས་ཡ་ལ་དམིགས་བསལ་གྱི་འགན་འཁྲི་ཡོད་པ་དགོངས་ཀྱི་ཡོད་ན། ད་ད་ལྟ་དཔེར་ན་རྒྱ་གར་ཆ་བཞག་པ་ཡིན་ན་ད་ལྟ་དེ་གསོ་བ་རིག་པ། རྒྱ་གར་གྱི་སྨན་གྱི་ད་ལྟ་དེ་ཨ་ཡུར་ཝེ་ད་ནང་བཞིན་གྱི་ངོས་འཛིན་བྱས་བྱས་གཞུང་གི་ཐོག་ནས་དེ་བྱས་ཡོད་རེད། དེ་ནང་བཞིན་གྱི་ད་བོད་སྐད་རང་ད་གང་ཞིག་ད་བོད་ཡིག་དེ་ད་ལྟ་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་གང་ལྟར་རྒྱ་གར་གྱི་ནང་པ་མང་པོ་ཅིག་གི་གང་ལྟར་ཡི་གེ་ཆོས་སྐད་ཆགས་ཀྱི་ཡོད་དུས་ག་ལ་དེ་སྲུང་སྐྱོབ་བྱས་དེ་ཐོག་ལ་ཡང་རྒྱ་གར་གཞུང་ནས་གང་སྒྲིག་འཛུགས་ཀྱི་ཐོག་ནས་ཏན་ཏན་དགོངས་བཞེས་གནང་གི་རེད། ད་ད་ལྟ་འདི་རིག་གཞུང་རྙིང་པ་སྲུང་སྐྱོབ་བྱེད་ཡ་དང་གལ་ཆེན་པོ་གཅིག་པོ་ལ་ཡང་དགོངས་པ་བཞེས་ཀྱི་མི་འདུག་ང་རང་ཚོ་བོད་པ་ཆ་བཞག་པ་ཡིན་ན། དཔེར་ན་ངས་ཨིན་ཇི་ག་ལ་གང་འཚམ་ཚད་མཐོ་པོ་རྒྱབ་ཀྱི་ཡོད་རེད་དེ། དངོས་གཞི་སོ་སོ་སྒེར་གྱི་ གང་ལྟར་ཅིག་དཔེ་ཆ་ཀློག་པ་དང་ཡིག་ཆའི་བྲོ་བ་མྱང་ཡ་དང་ལྷག་པར་དུ་སྙན་ངག་གི་མགུར་གང་ཅིག་ཀློག་པའི་སྐབས་ལ་ཡ། ང་དབྱིན་ཇི་ཚད་མཐོ་པོ་ཡོད་པའི་སྐད་ཆ་རེད་དེ། སྙན་ངག་ཀློག་སར་སླེབས་དུས་སྒང་ལ་ཡ་བོད་པའི་སྙན་ངག་ཀློག་པ་གི་ཉམས་དེ་དབྱིན་ཇིའི་སྙན་ངག་ག་ཚོད་ཀློག་ནས་སླེབས་ཐུབ་ཀྱི་མི་འདུག་ཨ། གལ་སྲིད་ཁོ་ཆུང་ཆུང་ནས་ངའི་སྐད་དེ་སོ་སོའི་ཡུལ་སྐད་ནང་བཞིན་རྒྱབ་ཐུབ་ཡོད་མ་རེད་བ། ད་ང་རང་ཚོ་བོད་ཀྱི་སྐད་ལ་ཆ་བཞག་པ་ཡིན་ན། བོད་པའི་སྐད་ཀྱི་ནང་ལོགས་ལ་ཡ་ལྷག་པར་དུ་ཚིགས་བཅད་བྲིས་སྟངས་དེ། བོད་པའི་སྐད་དེ་དབྱིན་ཇི་སྐད་ཆ་དང་མ་སོང་ནས་མོ་ནོ་སི་ལེ་བིག་རེད། ཚིག་འབྲུ་རེ་རེ་བར་དུ་ལ་ཡ་ཚེག་རེ་རེ་བཅུག་བྱས་ཚིག་འབྲུ་གང་ལྟར་ཚིག་འབྲུ་ངེས་ཅན་གྱི་ཚིག་ཡོད་དུས་ག་ལ། སྐད་ཡིན་དུས་ག་ལ། བོད་པའི་སྐད་ལ་ཡ་ཚིགས་བཅད་འབྲི་ཡག་ལ་དཀའ་ངལ་རྩ་ནས་ཡོད་མ་རེད། དཀའ་ངལ་རྩ་ནས་མེད་དུས་ག་ལ་ཚིགས་བཅད་ཀྱི་ཐོག་ལ་ཡང་ང་རང་ཚོ་དཔེར་ན་ས་སྐྱ་ལེགས་བཤད་རེད། ཆུ་དང་ཤིང་གི་བསྟན་བཅོས་རེད། ད་དགེ་ལྡན་ལེགས་བཤད་རེད། དེ་ཚོའི་ཐོག་ལ་ཡང་མཇལ་བས་ན་དངོས་གནས་དྲང་གནས་བོད་སྐད་ལབ་དུས་ཀྱི་ལྷུག་པོ་དང་། ད་ལྟ་ཅིག་སྙན་ངག་གི་ཉམས་ཐོན་ཐུབ་ཡ་དང་མིའི་འཚོ་བ་ལམ་སང་སྟེར་ཐུབ་ཡ་དང་དོན་སྤྱི་ཅིག་ཡིན་ནའི་མ་སོང་ནས་གང་ལྟར་ཅིག་འཇམ་མགོན་ས་པཎ་གྱིས་གང་ལྟར་མི་ཚོས་གང་ལྟར་ཁ་ངན་དེ་གཞན་དག་ལ་བཀོལ་མཁན་མི་དེ་གྱད་དེ། སྤོ་ཏོ་ག་ཚོད་དེ་སྤོ་རོག་ཚོ་ཨ་ནི་བཙོག་པ་ཟས་པའི་གི་ཨ་ནི་མཆུ་ཏོ་དེ་ས་ཆ་གཙང་ས་ཅིག་ལ་ཡ་གང་ལྟར་བརྡར་བ་ནང་བཞིན་རེད་ཟེར་བྱས་དཔེ་བཀོད་ཡོང་དུས་ག་ལམ་སང་བློ་ལ་ཆགས་ཐུབ་མཁན་དེ་རེད་འདུག་བ། དེ་ཙང་ང་རང་ཚོ་བོད་པ་གཞོན་སྐྱེས་ཚོ་ཅིག་སོ་སོ་རིག་གཞུང་ཕྱུག་པོའི་ཉམས་མྱོང་གི་ཐོག་ནས་མི་ཚེ་སྐྱེལ་ཡག་བསམ་བློ་བཏང་དགོས་རེད་བ། གཞན་ཡང་མི་ཚེ་སྐྱེལ་དུས་སྐབས་ལ་ཡ་སོ་སོ་གྲོད་ཁོག་རྒྱག་ཡ་དང་ཨ་ནི་ཅིག་ཁ་ཐུག་དེ་སྣང་བ་སྐྱིད་པོ་ཡོང་ཡ་དང་ཨ་ནི་ཅིག་དེ་འདྲའི་རྐྱང་རྐྱང་ཅིག་ཡིན་ན་ཨ་ནི་དུད་འགྲོ་དང་མི་གཉིས་བར་དུ་ལ་ཞེ་དྲག་ཞེ་དྲག་ཁྱད་པར་མ་བྱུང་བ་རེད་བ། རེད་བ། ཅིག་སྤུ་གུ་གསོ་སྐྱོང་དང་དེ་འདྲ་ཡིན་ན་དུད་འགྲོ་གིས་བྱེད་ཐུབ་ཀྱི་ཡོད་རེད། ད་མིས་ལབ་དུས་སྐབས་ལ་རྣམ་དཔྱོད་ཅན་གྱི་སེམས་ཅན་ཅིག་ཆགས་ཀྱི་ཡོད་དུས་སྐབས་ལ་རྣམ་དཔྱོད་ཀྱི་ཉམས་མྱོང་མང་པོ་ཅིག་ཡིག་ཆ་དང་། རྩོམ་དང་ཡི་གེ་དང་དེ་འདྲའི་ཀློག་བྱས་ཀྱི་ཉམས་མྱོང་གི་ཐོག་ནས་སོ་སོ་ཁང་པ་ཆུང་ཆུང་ནང་བསྡད་པ་ཡིན་ནའི་ཅིག་བླ་མ་ཅིག་གི་རྣམ་ཐར་དུས་རབས་18པའི་བླ་མ་ཅིག་གི་རྣམ་ཐར་ཀློག་པ་ཡིན་ན་དཔེར་ན་ལྕང་སྐྱ་རོལ་པའི་རྡོ་རྗེ་བཟོ་འདྲ་ཞིག་གི་རྣམ་ཐར་ཀློག་པ་ཡིན་ན་ལྕང་སྐྱ་རོལ་པའི་རྡོ་རྗེ་རྒྱ་ནག་རྒྱལ་པོའི་དབུ་བླ་གནང་པ་རེད། ཆེན་ལོང་ད་ནི་དེ་རྒྱལ་པོ་དང་ཐུགས་འདྲིས་ཞེ་དྲག་ཉེ་པོ་རེད། དེ་འདྲའི་གི་ཐོག་ནས་ལམ་སང་ཅིག་བློ་སྒོ་ཕྱེ་བྱས། མཐོང་རྒྱ་ཆེན་པོ་ཆགས་ཀྱི་འདུག་བ། རེད་རེད། ད་ཕལ་ཆེར་ངའི་དྲི་བ་མཐའ་མ་དེ་ཡིན་ཏེ་སྒང་ནས་དགེ་བཤེས་ལགས་ཀྱིས་ད་ལྟ་བཀའ་ལན་ཟུར་ཙམ་ཞིག་གནང་སོང་། ད་སྲིད་གཞུང་དང་ཚོགས་པ་ཨ་ནི་ཁོར་ཡུག་དེ་འདྲའི་གང་ལ་ཡང་མ་བརྟེན་པ་ཐོག་ནས་བོད་མི་སྒེར་བ་དང་ཁྱིམ་ཚང་སོ་སོ་གི་ངོས་ནས་བོད་ཀྱི་སྐད་ཡིག་འདི་ད་མི་རབས་གསར་བ་ལ་རྩིས་སྤྲོད་ལབ་དགོས་རེད་བ། དེ་ག་འདྲས་དེ་ལ་འགན་འདྲ་བོ་ལབ་ན་འདྲ་ཡང་ན་ལག་ལེན་རང་བཞིན་གྱི་སྒང་ནས། ག་འདྲ་འདྲ་བོ་ཅིག་གནང་བ་དགོངས་ཀྱི་ཡོད་ན་གནང་དགོས་ཀྱི་དགོངས་ཀྱི། བྱུང་ན་གང་ས་གནས་ག་བ་བསྡད་ཡོད་ནའི་མེད། ད་རྒྱ་གར་གཞུང་ངེད་ཚོ་ཏོག་ཙམ་དྲག་གི་རེད། གང་ལྟར་བོད་པའི་སྤྱི་ཚོགས་ཚོགས་པ་ཆེ་ཁག་ཆེ་ཁག་ཡོད་པ་ཡིན་ཙང་སོ་སོ་བསྡད་སའི་དེ་ལ་ཡ་ཉིན་རེ་ཉིན་རེ་བོད་སྐད་མང་པོ་རྒྱག་ཡ་བོད་སྐད་རྒྱག་ཡ་གོ་སྐབས་མང་པོ་ཡོད་རེད། ད་ཐ་ན་ནུབ་ཕྱོགས་ལ་ཡོད་པའི་བོད་པ་ཚོ་གང་ལྟར་ཅིག་བཟའ་ཚང་གཉིས་ཀ་ན་གང་ལྟར་ཕ་མ་གཉིས་ཀ་བོད་པ་ཡིན་པའི་བོད་རིགས་ཡིན་པའི་ཁྱིམ་ཚང་ཚོ་ངེས་པར་དུ་ནང་ལ་འདུག་སླེབས་ཚར་བ་དང་ཨ་ནི་སྤུ་གུ་མཉམ་པོ་བོད་སྐད་རྒྱབ། སོ་སོ་ནང་ཁུལ་ལ་བོད་སྐད་རྒྱབ། གང་ལྟར་ཅིག་སྒོ་ཐེམ་པ་ཡར་བརྒལ་ཚར་བའི་གཞུག་གུ་དེ་བོད་སྐད་རྒྱག་ཡག་གི་གོམས་གཤིས་ཅིག་དེ་སྔ་ནས་སྤྲད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་འདིའི་སྒང་ལ་ཡ་སྤུ་གུ་ཆུང་ཆུང་ནས་འདོན་པ་འདོན་ཡག་དེ་ཚོ་ཏན་ཏན་བསླབ་ཐུབ་ཡོད་ན་དཔེར་ན་དགའ་ལྡན་ལྷ་བརྒྱ་མ་སོགས་ར་དེ་ཚོ་དེ་ནས་རྒྱས་པོ་ཡོད་མ་རེད། བློ་འཛིན་བྱེད་རུ་བཅུག་ཨ་ནི་རིམ་པས་རིམ་པས་སོ་སོ་བོད་ཡིག་ཀློག་ཤེས་ཀྱི་ཡོད་ན་ཨ་ནི་སོ་སོའི་བོད་ཡིག་ཀློག་ཡས་ཀྱི་ཁོངས་ནས་གང་ལྟར་ཅིག་ཏོག་ཙམ་སྙན་ཆ་དོད་པོ་དང་འདི་འདྲས་བདམས་བྱས་དཔེར་ན་ད་ལྟ་ང་རང་ཚོ་ལྷ་མོ་འདི་གི་དེ་སྒྲུང་འདི་གི་དེ་སྙན་པོ་ཡོད་རེད། ཨ་ནི་ལྷ་མོ་གང་ལྟར་ལྷ་མོའི་གི་གཞུང་འདི་གི་དེ་ང་རང་ཚོས་བསྟན་བཅོས་བྲིས་པ་ནང་བཞིན་གྱི་མཁྲེགས་པོ་ཡོད་མ་རེད། ཨ་ནི་རྣམ་ཐར་བཏང་ཡས་ཀྱི་གཞས་འདི་གི་ཚང་མ་ག་ད་ཕར་ཚུར་བགྲོ་གླེང་གི་རིགས་ཚང་མ་ཚིགས་བཅད་བཟོས་བྱས་སྙན་པོ་ཡོད་རེད། ད་ལྟ་ང་ཚོའི་གཙུག་ལག་གཅེས་བཏུས་ཀྱི་པོད་ཕྲེང་32ནང་ལོགས་ལ་ཡང་དམིགས་བསལ་གྱི་བོད་ཀྱི་ལྷ་མོའི་འཁྲབ་གཞུང་འདི་གི་དེ་བཅུག་ཡོད་རེད། དེ་ནི་དེང་རབས་ཀྱི་སྲོལ་ནང་བཞིན་བྱས་བྱས་ག་ད་དེ་ཕྱོགས་སྒྲིག་བྱས་ཀློག་བདེ་པོ་བཟོས་ཚིགས་བཅད་ཚིགས་བཅད་ཚུར་ལོགས་སུ་བཏོན་བྱས་ཡོད་རེད། དུས་ཚོད་ཐོག་དེ་ཅི་ཐུབ་ཐུབ་ཀྱི་སོ་སོ་ཉར་ཨ་ནི་དེབ་བླུག་ཐུབ་ཀྱི་འདུག་ན་དེབ་རང་བླུག་དེབ་བླུག་ཐུབ་ཀྱི་མི་འདུག་ན་དེང་སང་PDFཡོད་རེད། PDFདེ་ཚོ་iPadདང་ཀམ་པུ་ཊར་སྒང་ལ་མར་ཕབ་བྱས་ཨ་ནི་ནང་ལ་ཡ་ཞག་དང་ཞོགས་ལ་ཡ་གཞན་དག་གས་མ་བྱུང་ནས་ལྷ་མོའི་སྒྲུང་དེ་འདྲའི་ཕྱོགས་འགའ་ཤས་འགའ་ཤས་ཀློག་ཡ་དང་ཨ་ནི་ས་སྐྱ་ལེགས་བཤད་དང་དེ་འདྲའི་གི་ཐོག་ནས་ཤོ་ལོ་ཀ་ཁ་ཤས་ཁ་ཤས་ཀློག་ཡ་དང་ཨ་ནི་ལྷག་པར་དུ་ཁ་ཆེ་ཕ་ལུའི་བསླབ་བྱ་དེ་གོ་བདེ་པོ་ཞིག་རག་རོ། རེད་རེད། ད་འདི་ནང་ལོགས་ལ་ཚིག་ཁ་ཤས་ཁ་ཤས་མཁྲེགས་པོ་ཡོད་རེད། ད་དཔེ་སྦྱར་བྱས་མ་གཏོགས་གཞན་ཡོངས་གྲགས་ཀྱི་ཁ་ཆེ་ཕ་ལུ་དེ་གོ་བདེ་པོ་ཞིག་རག་རེད། ཨ་ནི་ཁ་ཆེ་ཕ་ལུའི་བསླབ་བྱ་དེ་གི་དེ་གནད་འགག་གནད་འགག་གནད་འགག་དེ་གི་དེ་སྤུ་གུ་ཚོ་ལ་རྩིས་སྤྲད། ནང་ལ་བེད་སྤྱོད་བྱས། ཨ་ནི་གང་ལྟར་དུས་རྒྱུན་ནས་ང་རང་ཚོ་བགྲེས་པ་མང་པོ་ཅིག་གསུང་གི་ཡོད་པ། ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད་དོ། ཉན་དང་མི་ཉན་སོ་སོའི་བསམ་བློ་རེད་ཟེར་ཏེ་དེ་ཚོ་དེ་ཁ་ལ་སླེབས་ན་ཡག་པོ་འདུག་ཨ། རེད་རེད་རེད། དེ་ཅིག་ཨ་ནི་ཁ་ས་རིལ་རིལ་ལྕེ་ལ་བདག་པོ་མ་བརྒྱབ་ན། ཁ་ས་ནར་ནར་ལྕེ་ལ་བདག་པོ་མ་བརྒྱབ་ན། རིལ་རིལ་དབུ་ལ་འོ་བརྒྱལ་བཟོས་ཡོང་ཟེར་དཔེ་སྙིང་རྗེ་པོ་འདུག་ཨ། རེད། གཏམ་དཔེ་དང་ལྕེ་ནར་ནར་དང་བདག་པོ་མ་བརྒྱབ་པས་ན་ཨ་ནི་མགོ་རིལ་རིལ་དེ་ལ་ཉེས་དག་རག་གི་རེད་ད་ཟེར་ཏེ། རེད་རེད་རེད། དེ་གོ་བདེ་པོ་ཡོད་རེད། ཨ་ནི་སྙན་པོ་ཡོད་རེད། བོད་པ་རང་གི་ཉམས་མྱོང་དང་སྤྱི་ཚོགས་ཀྱི་རྣམ་པ་རྣམ་འགྱུར་དེ་ལམ་སང་སྟོན་ཐུབ་ཀྱི་ཡོད་རེད། ད་དུས་ཚོད་དེ་ང་རང་ཚོ་ཅིག་ཕ་མ་ཚོ་ཡིན་ནའི་ལམ་སང་སྤུ་གུ་ཚོ་ལ་ད་ཁྱོད་བོད་ཡིག་ཀློག་བོད་ཡིག་ཀློག་བོད་སྐད་ཅིག་སྦྱངས་ཟེར་མ་ལབ་མ་བསྡད་པ་བྱས། ཁོ་ཚོ་ལ་ཆ་རྐྱེན་དང་མ་བཟོ་ནས་སྤྲད་ཐུབ་ན་ཡག་པོ་ཡོད་རེད། ད་དུས་ཚོད་དེ་དགོངས་པ་བཞེས་དགོས་འདུག་ལགས། ད་སྐབས་བོད་ཕྱི་ནང་གཉིས་ཆ་ལ་ད་ལྟ་ད་སྤུ་གུ་གི་སྒྲུང་མི་འདུག་ལབ་ན་ཡ། ད་མི་སྒེར་ཡིན་ན་འདྲ། ཚོགས་པ་དེ་འདྲ་ཡིན་ན་འདྲ། སྤྱིར་བཏང་སྤུ་གུ་གི་སྒྲུང་ད་མང་རུ་མང་རུ་འགྲོ་གི་འདུག་ཨ། ལོ་ཁ་ཤས་ཀྱི་ནང་ལ། ཨ་ནི་དམིགས་བསལ་ང་ཚོ་འདྲ་བོ་ཡིན་ན་དཔེ་ལེན་ན་ཆུང་ཆུང་ཡིན་དུས་སྐབས་ལ་སྒྲུང་ལབ་ནས་དེབ་ཀློག་ཡ་མེད་ན་ཡ། ཕ་མ་དེ་ཚོ་གི་ཉི་མ་རྟག་པར་སྒྲུང་། མཚམས་མཚམས་ནས་ཁོ་ཚོ་སོ་སོ་གི་འབྲི་གི་ཡོད་སྲིད་གི་རེད་དེ། ཡིན་ན་ཡང་ང་ཚོའི་རིག་གཞུང་དང་ང་ཚོའི་སེམས་ཁམས། ད་བོད་མི་རིགས་ཀྱི་སེམས་ཁམས་རིག་གཞུང་འཚོ་བ་སྐྱེལ་སྟངས་དེ་ཚོ་དང་བསྟུན་པ་གི་ཐོག་ནས་ག་དུས་ན་སྒྲུང་བཤད་གི་འདུག་ཨ། དེ་ནང་བཞིན་བོད་པ་གི་དེ་གོམས་གཤིས་ཟེར་ཡ་དེ། དེ་གནད་འགག་རེད་ཤག་གང་ལྟར་དཔེར་ན་བོད་དེ་སྔས་མ་སྤྱི་ཚོགས་རྙིང་པའི་སྐབས་ལ་ཡ། གང་ལྟར་ཅིག་གི་མི་མང་སྤྱི་ཡོངས་དེ་ཡི་གེ་འབྲི་ཤེས་པའི་སྤྱི་ཚོགས་མ་རེད་བ། ཡི་གེ་འབྲི་མཁན་གྱི་སྤྱི་ཚོགས་དེ་གྲྭ་པ་དང་ཨ་ནི་སྐུ་དྲག་ཁག་གཞུང་གི་ལས་བྱེད་པ་མ་གཏོགས་མེད་དུས་ག་ལ། སྤྱི་ཚོགས་སྤྱི་ཡོངས་དེ་ཡི་གེ་འབྲི་ཤེས་པའི་སྤྱི་ཚོགས་མེད་དུས་ག་ལ། ཨ་ནི་སྒྲུང་དང་གཏམ་དང་མང་པོ་ཅིག་བློས་འཁེལ་གྱི་ཡོད་དུས་ག་ལ། ང་རང་ཚོའི་བཤད་སྲོལ་ལས་ཨ་ནི་སྒྲུང་ལྡེའུ་བོན་གསུམ་གྱི་སྒོ་ནས་བོད་བསྐྱངས། བོད་ཀྱི་ཆབ་སྲིད་བསྐྱངས་ཟེར་ལབ་དགོས་རེད་བ། ད་སྒྲུང་ཟེར་དེ་གནད་འགག་རེད་ཤག་ད་ཡིན་ནའི་སྒྲུང་དེ་གའི་དེ་ཨ་ནི་རིམ་པས་རིམ་པས་ཡིག་ཐོག་ཕབ་ཐུབ་ན་ཡག་པོ་ཡོད། ད་ཡིག་ཐོག་ཕབ་པའི་སྐབས་ལ་ཡ་ཨ་ནི་དངོས་གཞི་ཡིག་ཐོག་ཕབ་དུས་སྐབས་ལ་ཁ་ནས་ལབ་པ་ནང་བཞིན་མ་བྲིས་པ་བྱས་བྱས་འགའ་ཤས་ཀྱིས་མཁྲེགས་པོ་ཞེ་པོ་བྲིས་ཀྱི་འདུག་ཨ། ད་དེ་ངས་རྩོམ་པ་པོ་ཚོ་ལ་ངས་ལག་པ་ཐལ་མོ་བྱས་བྱས་སྐྱབས་འཇུག་ཞུ་གི་ཡོད། ད་སོ་སོ་རྩོམ་གྱི་ཚད་མཐོ་པོ་ཡོད་ནའི་ཞེ་དྲག་ཡག་པོ་རེད། ཡིན་ནའི་གང་ལྟར་བོད་མི་དཀྱུས་མའི་ཆེད་དུ་བྲིས་བཞག་པའི་སྒྲུང་དང་འདི་འདྲ་ཡིན་ན་ཅི་ཐུབ་ཐུབ་ཀྱི་ཁ་སྐད་དང་ཉེ་བ་བྱས་བྱས་གོ་བདེ་པོ་དང་ཚིག་གྲུབ་ཐུང་ཐུང་དང་སྙན་ཆ་དོད་པོ་ཅིག་འབྲི་རོགས་བྱེད་ཟེར་ངས་ཞུ་གི་ཡོད། རེད་རེད་རེད། ང་ཚོ་ཕ་མ་ཚོས་སྒྲུང་བཤད་པའི་སྐབས་ལ་ནི་ང་ཚོ་གོ་ཐུབ་ཀྱི་ཡོད་རེད། ཨ་ནི་ཀློག་སར་སླེབས་དུས་སྐབས་ལ་གོ་ཐུབ་མི་འདུག་བ། ད་དུས་ཚོད་དེ་རྙོག་དྲ་ཚ་པོ་ཞེ་པོ་རེད་ཤག་ད་དུས་ཚོད་དེ། ཡ་རྗེས་མ་ལེ་ཚན་གཞན་པ་ཟིག་གི་ནང་ལ་དགེ་བཤེས་ལགས་ཀྱིས་གསུང་ཐུབ་ཡ་རེ་བ་ཡོད། ལགས་རེད་ལགས་རེད་ལགས་སོ་ལགས་སོ། ལགས་སོ་ལགས། ད་དེ་བོད་ཡིག་ཐོག་ལ་ཡ་གསར་བརྗེ་བཏང་ཡ་དེ་དང་ང་སྔས་མ་ནས་གང་ལྟར་ཅིག་བསམ་ཚུལ་ཤུགས་ཆེན་པོ་ཡོད། ད་དེའི་ཐོག་ལ་ཡ་ཡང་ཅིག་ཡིད་མཐུན་ཡོད་མཁན་ཞེ་དྲག་མི་འདུག་ངས་དྲང་པོ་ཞུ། ལྷག་པར་དུ་བརྡ་སྤྲོད་ཐོག་ལ་ཡ་སུམ་རྟགས་དང་བརྡ་སྤྲོད་ཐོག་ལ་ཡ་སྦྱངས་པ་ག་ལ་གང་འཚམ་ཡོད་མཁན་མང་པོ་ཅིག་དེ་ཞེ་དྲག་ངོ་རྒོལ་གནང་གི་འདུག་ད་དེ་ངས་ཁོ་རང་ཚོ་ལ་ཡ་ཞུ་གི་ཡོད། རྣམ་པ་ཚོ་ད་བོད་ཡིག་ཚད་མཐོ་པོ་ཆགས་པ་རེད་དེ། བོད་པ་དཀྱུས་མ་ཚོ་ལ་དགོངས་པ་བཞེས་དགོས་རེད་ཞུ་གི་ཡོད། ལགས་སོ་ལགས་སོ་ལགས་སོ། དགེ་བཤེས་ལགས། ཡ་དེ་ཚོ་གི་སྒང་ལ་ང་ཚོའི་ལས་རིམ་གཞན་པ་གི་ནང་ལ་ཞིབ་ཕྲ་ཨ་ནི་ཡ་དེ་འདྲའི་བགྲོ་གླེང་ཞུ་ཐུབ་པ་གི་དེ་ག་ལབ་དགོས་རེད། འབད་བརྩོན་ཞུ་གི་ཡིན། ཨ་ནི་ལགས་སོ་ལགས་སོ། དགེ་བཤེས་ལགས་དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། བཀའ་སློབ་དང་ཨ་ནི་དགོངས་ཚུལ་ལྷུག་པོ་གསུངས་ཨ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚེ་རིང་སྐྱིད་ལགས། ད་ལན་འདིའི་དམིགས་བསལ་གྱི་ཐུགས་ཁུར་གནང་བྱས། ད་ལྟ་སྐད་ཡིག་དང་དེའི་ཐོག་ལ་སྐུ་མདུན་ནས་བཀའ་སློབ་ནན་པོ་གནང་བ་ཡིན་ཙང་རྣམ་པ་ཚོས་ཐུགས་ཁུར་གནང་བྱས་དེའི་བགྲོ་གླེང་གི་ཐོག་ལ་ཡང་དེ་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་ཚང་མ་ལ་བཀའ་དྲིན་ཆེ།